ཨོ་ཨ་ནི་སླར་ཡང་ད་དུས་ཚོད་རྒྱུན་རིང་པོ་ཞིག་རྗེས་ལ་ཨ་ནི་ཚན་རིག་ཐད་གཏོང་འཛིན་གྲྭ་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལན་གྱི་བདུན་ཕྲག་འདི་ནང་ལོགས་ད་ང་ཚོ་ཚན་རིག་འཛིན་གྲྭ་འདི་ཨ་ནི་དམིགས་བསལ་འདྲ་ཅིག་ད་ཡང་སླར་དུ་འགོ་བཙུགས་པ་འདི་ནང་ལོགས་ལ་བརྗོད་གཞི་ཡང་ཟླ་བ་འདིའི་ནང་ལོགས་ལ་ཨ་ནི་གནས་ཚུལ་གསར་པ་ལབ་དགོས་རེད། གལ་ཆེ་ལབ་དགོས་རེད། སྙིང་རྗེ་འདྲ་ཅིག་ད་ཚན་རིག་ནང་ལོགས་ལ་གནས་ཚུལ་བྱུང་བསྡད་པ་འདི་ཨ་ནི་གཅིག་མ་འགྲེལ་བཤད་རྒྱག་པ་དང་ཡང་མཉམ་དུ་སློབ་ཚན་ཁྲིད་པའི་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིད་ན་དུ་དྲན་སོང་། ཨ་ནི་ང་ཚོ་སྤྱིར་བཏང་ནས་ད་ཟླ་བ་འདིའི་གི་ཚེས་12་ལ་ཕལ་ཆེར་རྣམ་པ་ཚོ་ཁ་ཤས་ཀྱིས་ཡང་གསར་འགྱུར་འདི་འདྲ་གཟིགས་ཡོད་ན། ཨ་ནི་ཟླ་བ་འདིའི་གི་ཟླ་བ་བདུན་པའི་ཚེས་12་ལ་ཨ་ནི་ད་ལྟ་ནཱ་ས་གི་ཨ་ནི་ང་ཚོ་མཁའ་དབྱིངས་ཀྱི་པར་གསར་པ་པར་གསར་པ་ལྔ་ཅིག་ད་ཁོང་ཚོས་གསར་པ་བཏོན་བཞག་ཡོད་ར། ཨ་ནི་ད་ནཱ་ས་ལབ་ན་ག་ལབ་ལབ་ན་ནཱ་ས་ལབ་ན་ད་ལྟ་ང་ཚོ་Space Exploration ལབ་ར། མཁའ་དབྱིངས་མྱུལ་ཞིབ་ག་ཅིག་ཨ་ནི་བར་སྣང་ནང་ལ་ག་རེ་ག་རེ་ཡོད་མེད་ད་དེ་འདྲའི་ལྟ་ཡ་ད་ཚོགས་པ་ཅིག་ཡོད་ར། འོ་འདིའི་གི་ཨ་ནི་པར་ལྔ་སྤྱི་ཟླ་བདུན་པའི་ཚེས་12་ལ་ཁོང་ཚོས་འགྲེམས་སྤེལ་བྱས་ཡོད་རེད། མར་བཀྲམ་བཞག་ཡོད་ར། ད་འདིའི་པར་དེ་ཨ་ནི་ཅིག་ཡང་རྒྱུན་ནས་མཐོང་མ་མྱོང་བ་དང་ཅིག་ཡང་དེ་སྔོན་ནས་པར་རྒྱུན་ནས་བརྒྱབ་མ་མྱོང་བ་དེ་འདྲ་གང་ཡང་མ་རེད། པར་དེ་འདྲའི་ཁ་ཤས་ཅིག་ཡང་ང་ཚོ་མཐོང་ཡང་མཐོང་མྱོང་དེ་ནི་ད་ལྟའི་གནས་སྐབས་དེ་ལ་པར་འདི་ཨ་ནི་གསལ་རུ་ཅིག་དང་ཨ་ནི་གནས་ཚུལ་མང་རུ་སྤྲད་དེ་འདྲའི་གི་ཨ་ནི་ཡང་ཅིག་ཁོ་ཁྱད་པར་ཅིག་ཡིན་དུས་ག་ལ་ཨ་ནི་འདི་ཡང་དམིགས་བསལ་ཆགས་བསྡད་ཡོད་རེད་ཟེར་ན་ཞུ་ཡིན་ར། ཨ་ནི་མཁའ་དབྱིངས་མྱུལ་ཞིབ་ལབ་དེ་སྤྱིར་བཏང་ནས་ང་ཚོ་Space Exploration ལབ་ཀྱི་ར། ང་ཚོའི་བར་སྣང་ནང་ལ་ག་འདྲས་སེ་བྱུང་གི་ཡོད་མེད་ལབ་ཀྱི་ར། འོ་འདི་ཨ་ནི་ད་ག་ལབ་དགོས་རེད། ལོ་ཁ་ཤས་ཤིག་སྔོན་ལ་བྱུང་བ་འདི་འདྲ་གང་ཡང་མ་རེད། སྔོན་མ་ཁོ་རང་ནས་ང་ཚོ་ཐོག་མར་ཁོ་རང་ནས་ད་ལྟ་ང་ཚོ་ད་ཅིག་ད་ལྟའི་གནས་སྐབས་ལ་ཚན་རིག་ལབ་ཡ་འདི་ཁོ་རང་ཨ་ནི་དང་པོ་ཐོག་མར་ཆགས་ཡ་འདི་ཨ་ནི་ལྟ་གྲུབ་ངས་མར་ཚུར་ག་ལེ་ག་ལེ་བྱས་ནས་ཨ་ནི་ཅིག་ཚན་རིག་ལ་ལོགས་ཀ་ཏུ་ཆགས་བསྡད་ཡོད་རེད། ཚན་རིག་ནང་ལོགས་དམིགས་བསལ་གྱི་ད་ནི་ཐོག་མ་དེ་ལ་ང་ཚོ་ཨ་ནི་གཟུགས་ཅན་གྱི་ཨ་ནི་གནས་ཚུལ་ལྟ་དུས་ག་ལ་ད་དཔེར་ན་ཆ་བཞག་ན་ཨ་ནི་ང་ཚོའི་མི་དེ་ཚོ་གི་མིག་རྐྱང་པའི་གི་ཨ་ནི་ཉི་མའི་གུང་ཞོགས་པ་ཡར་ལངས་ཞོགས་པ་ཡར་ལངས་ཡ་འགྲོ་དེ་ཉི་མ་ཤར་བ་དང་ཡར་ལངས་ཡ་འགོ་བཙུགས་པས། དེ་ནས་ཨ་ནི་དུས་ཚོད་འགའ་རོ་རྗེས་ལ་ཉི་མ་དེ་ཕར་ནུབ་འགྲོ་ནས་མེད་པ་ཆགས་ནས་ནག་ཁུང་ཆགས་པ་ནང་བཞིན་བྱེད་དུས་ཨ་ནི་ང་ཚོ་འཛམ་གླིང་སྒང་ལ་ཅིག་ཨ་ནི་ཉེས་ཆད་གཡོ་བ་ནང་བཞིན་བྱས་ནས་ཨ་ནི་ཡང་སྐར་མ་དང་དེ་འདྲས་ཀྱི་ཐུམ་བསྡད་པའི་དེ་འདྲས་ཀྱི་ཨ་ནི་ཅིག་སྐར་མ་མང་པོ་ཅིག་གསར་པ་མཐོང་མཚན་མོ་ཆགས་དུས་དེ་འདྲ་མཐོང་ཡོང་གི་རེད་བ། ད་མིག་རྐྱང་པའི་གི་གནས་ཚུལ་ལྟ་བ་ནང་བཞིན་བྱེད་དུས་ག་ལ་སྐར་མ་དེ་ཚོ་ག་ནས་ཡོང་གི་ཡོད་ན་ར། ཨ་ནི་སྐར་མ་ཁ་ཤས་དཔེར་ན་ཨ་ནི་དུས་ཚོད་ངེས་ཅན་ལ་སྐར་མ་ཁ་ཤས་དབྱིབས་དེ་སླེབས་ཀྱི་འདུག་སྐར་མ་སྨིན་དྲུག་འགྲོ་ད་ཅིག་ཡོད་ར། ནོར་བྱང་སྣེ་དང་ལྷོ་སྣེ་དུ་སྐར་མ་ལོགས་ཀ་ལོགས་ཀ་ཤར་ཡོང་ཡོད། ཨ་ནི་ཡང་སྐར་མ་ཁ་ཤས་སོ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 ་དབྱིབས་དམིགས་བསལ་དེ་འདྲ་བཟོས་བསྡད་མཁན་དེ་འདྲའི་འགྲོ་ཡོད་དུས་ག་ལ་ད་མིའི་གི་རང་བཞིན་ཁྱད་ཆོས་ཁོ་ར་ག་ལ་ན་མིའི་རྣམ་དཔྱོད་ཁོ་རང་དུ་ནས་ཀླད་པ་འདི་དམིགས་བསལ་ཅིག་ཡོད་དུས་ག་ལ་ཨ་ནི་ག་རེ་བྱས་ཡོང་གི་རེད་པས། ག་འདྲས་ཡོང་གི་རེད་པས་ར། ཨ་ནི་འདི་གལ་སྲིད་འདི་ཨ་ནི་སྐར་མའི་གི་ཐུམ་རྒྱག་པ་ནང་བཞིན་གྱི་ཨ་ནི་ཉེས་ཆད་འགྲོ་འདི་སྐར་མ་འགྲོ་ལོག་ལ་དེ་འདྲས་ཡོད་འདི་གལ་སྲིད་ཕར་ཕྱེ་བ་ན་འདི་རྒྱབ་ལོགས་ག་རེ་ཡོད་ན་ལབ་ཡོད་ར། དེ་འདྲས་ཀྱི་དྲི་བ་སླེབས་ཡོང་གི་ར། ཨ་ནི་ད་མཁའ་དབྱིངས་མྱུལ་ཞིབ་ལབ་དེ་ཞེ་པོ་དེ་ང་ཚོ་གི་ད་ག་ལབ་དགོས་རེད། གསར་པ་ཞེ་པོ་དེ་གང་ཡང་མ་རེད་ལབ། སྔོན་མ་དང་པོ་ཐོག་མ་རང་འདི་འདྲ་ང་ཚོའི་མིའི་གི་ད་གནས་ཚུལ་གང་ཐུབ་ཐུབ་མཁོ་སྒྲུབ་བྱས་ནས་བྱུང་བསྡད་ཡོད་རེད་བ། དེ་ནས་ཨ་ནི་རྗེས་ལ་ད་ད་དུང་ཨ་ནི་དམིགས་བསལ་ལབ་ད་དེ་ནས་དང་པོ་ཐོག་མ་མིག་རྐྱང་པས་གང་མཐོང་བ་དེ་ད་ག་རང་གནས་ཚུལ་གྲུབ་ཀྱི་ཡོད་རེད་བ། དེ་རྗེས་ལ་ཁ་ཕྱོགས་ལ་ད་དེ་ནས་ང་ཚོ་ཨ་ནི་ཚན་རིག་པ་འདི་ཡོད་ཨ། ག་ལི་ལེའོ་ལབ་ཅིག་ག་ལི་ལེའོ་ཁོ་རང་གིས་ཨ་ནི་དང་པོ་ཐོག་མ་ང་ཚོ་ཨ་ནི་བར་སྣང་གནས་ཚུལ་འདི་གནས་ཚུལ་གསལ་རུ་ཧ་གོ་ཡས་ར་ཡག་རུ་ཤེས་ཡས་ཆེད་དུ་ཨ་ཁོ་རང་གིས་འཕྲུལ་ཆས་ཅིག་བཟོས་ར། དེང་སང་ང་ཚོ་ལ་འདི་ལ་ཊེ་ལེ་སི་ཀོབ་ལབ་དགོས་ར། བོད་སྐད་ནང་ལོགས་ལ་རྒྱང་ཤེལ་ཟེར་ལབ་ར། ད་འདི་ཨ་ནི་རྒྱང་ཤེལ་འདི་ནང་ལོགས་ནས་ར། ཨ་ནི་ད་ཊེ་ལེ་སི་ཀོབ་ལབ་འདི་དཔེར་ན་དང་པོ་ཐོག་མ་ཊེ་ལེ་སི་ཀོབ་འདི་1609་དུ་བ་འདི་འདྲའི་ནང་བཟོས་པ་ཆགས་ཀྱི་ཡོད་ར། འོ་འདི་འདྲ་ཡིན་དུས་ག་ལ་ད་རྒྱང་ཤེལ་བརྒྱུད་ནས་ད་ག་ལི་ལེའོ་གི་རྒྱང་ཤེལ་བརྒྱུད་ནས་ལྟ་དུས་ག་ལ་ཨ་ནི་ཡང་ང་ཚོ་དེ་སྔོན་གྱི་ང་ཚོ་མིག་རྐྱང་པས་ཀྱི་མཐོང་མ་ཐུབ་པ་ད་གནས་ཚུལ་གསལ་རུ་མང་པོ་ཞིག་ཕྱིན་ཡོད་ར། དཔེར་ན་ཆ་བཞག་ན་ཨ་ནི་ང་ཚོའི་གི་ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་གཟའ་གཞན་དག་མང་པོ་ཡོད་པ་འདི་འདྲ། གཟའ་དཔེར་ན་ད་གཟའ་ཇུ་པི་ཊར་གཟའ་ཕུར་བུ་འདྲ་ཆ་བཞག་པ་ན་གཟའ་ཕུར་བུ་དེ་ཁོ་རང་མཐའ་འཁོར་ལ་ཟླ་བ་དེ་འདྲ་མང་པོ་ཡོད་པ་དེ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཡང་ང་ཚོ་གསལ་པོ་ཤེས་ཐུབ་ཡོད་བྱུང་ར། ག་ལི་ལེའོ་ཁོ་རང་ནས་ཨ་ནི་ཊེ་ལེ་སི་ཀོབ་རྒྱང་ཤེལ་ལབ་དེ་བཟོས་ནས་བྱས་ནས་གནས་ཚུལ་གསལ་པོ་མང་པོ་ཅིག་འདུག་ཤེས་འདུག་ཡོད་རེད་ཟེར་ར། ཨ་ནི་ད་དེ་ནས་རྗེས་ལ་ད་ཡིན་ནའི་ད་ལྟའི་གནས་སྐབས་དེ་ལ་ཨ་ནི་དེ་འདྲའི་གི་མཁའ་དབྱིངས་མྱུལ་ཞིབ་བྱེད་སྐབས་ཀྱི་ར་གནས་ཚུལ་དེ་ཚོ་མང་ད་ང་ཚོའི་ད་ལྟའི་གནས་སྐབས་དེ་ལ་གནས་ཚུལ་མང་རུ་མང་རུ་ལབ་དགོས་རེད། གསལ་རུ་གསལ་རུ་མང་པོ་ཞེ་པོ་ཕྱིན་ཡོད་རེད་ཟེར་ར། ཨ་ནི་དཔེར་ན་མཁའ་དབྱིངས་མྱུལ་ཞིབ་སྐབས་ཀྱི་བར་སྣང་ཁོ་རང་ནང་ལོགས་ལ་ང་ཚོ་གི་མཁའ་དབྱིངས་འདི་ནང་ལོགས་ལ་རྒྱང་ཤེལ་ཧང་སང་མང་པོ་བཏང་ཚར་ཡོད་ར། ཨ་ནི་དཔེར་ན་ཆ་བཞག་ན་ད་ད་ལྟ་དཔེ་མཚོན་ཕལ་ཆེར་ད་ད་ལྟ་ན་ས་རང་གི་རོབ་རྩིས་དུ་བྱས་པ་ན་རྒྱང་ཤེལ་100་མན་ཅིག་ཨ་ནི་ཡ་ང་ཚོ་གི་ག་ལོར་མཁའ་དབྱིངས་ནང་ལ་དུ་གློད་ཚར་ཡོད་རེད་ར། 100་མན་ཅིག་ལབ་དགོས་རེད། ད་100་མན་ཅིག་དུ་གློད་ཡོད། ད་འདི་ནང་ལོགས་ད་ལྟ་གནས་སྐབས་དེ་ལ་ཆ་ཚང་ཅིག་ལས་ཀ་བྱེད་ཀྱི་ཡོད་རེད་ལབ་ན་ཡང་དེ་བྱེད་ཀྱི་ཡོད་མ་རེད་ར། ག་ལབ་ན་ཁ་ཤས་ཡིན་ཡང་འགྲོ་ནས་ཁོ་འཕྲུལ་ཆས་འཕྲོ་བརླག་ཤོར་སྲིད་ཀྱི་རེད། འཕྲུལ་ཆས་འཕྲོ་བརླག་ཤོར་ཚར་བའི་རྗེས་ལ་ཁོ་ལས་ཀ་མ་བྱེད་འདི་འདྲའི་ལྷག་བསྡད་ཀྱི་ཡོད་ར། ད་ལྟའི་གནས་སྐབས་ལ་20་མན་ཞིག་ཨ་ནི་ད་ལྟའི་གནས་སྐབས་ལ་ལས་ཀ་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད་རེད། རྒྱང་ཤེལ་ལབ་དུས་ཀ་ཁོ་པར་རྒྱག་ད་ཐག་རིང་པོ་ཡ་གསལ་པོ་ཐོག་ནས་པར་རྒྱག་བསྡད་ཀྱི་ཡོད་ར། འོ་དེ་འདྲའི་གི་གནས་ཚུལ་ཆགས་བསྡད་ཡོད་ར། ད་འདི་ནང་ལོགས་ནས། ཨ་ནི་20་འདི་ནང་ལོགས་ནས་ད་ང་ཚོས་ད་ལྟ་ན་ས་རང་གི་ཨ་ནི་ཁོ་ཐད་ཀར་འབྲེལ་བ་ཡོད་ཐོག་ནས་ཨ་ནི་རྒྱང་ཤེལ་ཡི་གེ་བཏང་བཞག་པ་ནང་ལོགས་ནས་ཨ་ནི་སྐད་གྲགས་ཆེ་ལབ་དགོས་རེད། ད་ད་ལྟའི་གནས་སྐབས་ལ་སྐབས་སུ་བབ་པ་ལས་ཀ་བྱེད་བཞིན་པ་ཅིག་ཡོད་རེད་བ། འོ་དེ་འདྲའི་ཨ་ནི་ཡང་ཆེ་ཁག་ཁ་ཤས་ཅིག་ཡོད་རེད། དེ་ནང་ལོགས་དང་པོ་ཆ་བཞག་ན་ཨ་ནི་ཧ་བལ། ཧ་བལ་མཁའ་དབྱིངས་ལབ་ཡ་ཅིག་ཡོད་རེད། ཨ་ནི་ཧ་བལ་མཁའ་དབྱིངས་འདི་ཧ་བལ་སི་པེ་སི་ཊེ་ལེ་སི་ཀོབ་ལབ་ར། ད་འདི་མང་པོ་ཅིག་ཕལ་ཆེར་ང་ཚོ་ཚང་མས་འགྲོ་ད་ཚན་རིག་དོ་སྣང་ཏོག་ཙམ་ཀློག་མྱོང་མཁན་དང་ཚན་རིག་ཏོག་ཙམ་ཤེས་འདོད་ཡོད་ན་ཧ་བལ་ལབ་འདི་མང་པོ་ཅིག་ཕལ་ཆེར་ཐ་སྙད་གོ་ཡོད་བསམ་གྱི་འདུག་ར། ཧ་བལ་ཊེ་ལེ་སི་ཀོབ་འདི་ར་ཨ་ནི་ཅིག་ཕལ་ཆེར་ད་ལོ་རྒྱུན་རིང་པོ་ཞེ་པོ་ཅིག་དང་དཔེར་ན་1990་ནང་བཏང་རྒྱུ་འདིར་བར་སྣང་ནང་ལ་བཏང་བཞག་པ་རེད་ར། ཁོ་རང་གི་མིང་ཁོ་རང་ཧ་བལ་ཊེ་ལེ་སི་ཀོབ་ལབ་འདི་ཧ་བལ་ཁོ་རང་མཚན་འདི་ག་འདི་མིང་ཁོ་རང་ག་ནས་ལེན་ན་ཨ་ནི་ཨེཌ་ཝིན་ཧ་བལ་ལབ་ནས། སྐར་དཔྱད་རིག་པ་བ་ཨེ་སི་ཊྲོ་ཕི་སིག་སི་ལབ་ཀྱི་རེད་བ། འོ་དེ་འདྲའི་སྐར་དཔྱད་རིག་པ་ཁོ་རང་གི་མཚན་ཐོག་ནས་ཨ་ནི་བཏགས་བཞག་པ་བྱས་ཧ་བལ་མཁའ་དབྱིངས་རྒྱང་ཤེལ་ལབ་དེ་ར། ཨ་ནི་དེ་ནང་དམིགས་བསལ་ག་རེ་ཡོད་ལབ་ན་ད་ལྟ་ང་ཚོས་ཀྱི་ད་ཁོ་དོ་སྣང་བྱེད་དགོས་ཡ་འདི་ཧ་བལ་མཁའ་དབྱིངས་འགྲོ་རྒྱང་ཤེལ་དེ་ཆ་བཞག་པ་ན་ཨ་ནི་འོད་གསལ་ནང་ལོགས་ནས་ང་རང་ཚོས་ད་འདི་ཞུ་སྒོ་འགྲེལ་བཤད་རྒྱས་པ་འདི་མ་བྱས་སླེབས་ཡོང་གི་རེད་བ། མཐོང་ཐུབ་པའི་འོད་གསལ་ལབ་ཀྱི་རེད་བ། མཐོང་ཐུབ་པའི་འོད་ལབ་ནས་ང་ཚོས་ཨིན་ཇིའི་ནང་ལོགས་ལ་ཝི་ཛི་བལ་ལབ་ཀྱི་རེད་བ། ཝི་ཛི་བལ་རེ་སི་ལབ་ཀྱི་རེད་བ། ཝི་ཛི་བལ་རེ་སི་ལ་མཐོང་ཐུབ་པའི་འོད་གསལ་དེ་བེད་སྤྱོད་བཏང་ནས་ཨ་ནི་ཁོ་པར་རྒྱག་གི་ཡོད་རེད། འོད་གསལ་ད་འོད་མང་པོ་ཡོད་ར། ད་འདི་ཚོ་འོད་གསལ་ཚོ་ཞུ་སྒོ་འགྲེལ་བཤད་རྒྱག་ཡོང་གི་རེད་བ། དེ་ནས་ཡང་གཅིག་རྒྱང་ཤེལ་དམིགས་བསལ་གཞན་དག་ཅིག་ག་ལབ་ན་ཨ་ནི་ཅན་དར་མཁའ་དབྱིངས་རྒྱང་ཤེལ་ལབ་ཞིག་འདུག་ཨ། ཅན་དར་མཁའ་དབྱིངས་རྒྱང་ཤེལ་ལབ་འདི་རེད། ད་འདི་ཨ་ནི་སུ་པྲ་མ་ནིམ་ཅན་དར་ཤེ་ཀར་ལབ་ཅིག་ད་ལྟ་ཨ་ནི་རྒྱ་གར་ཡིན་པ་བྱས་དེ་ནས་ཨ་རི་གི་མི་སེར་ཡིན་པ་དེ་འདྲའི་གི་ཨ་ནི་ཨེ་སི་ཊྲོ་ཕི་སིག་སི་ལ་ད་སྐར་དཔྱད་རིག་པ་བ་ཅིག་ཡོད་ར། ཨ་ནི་ཁོ་རང་གི་མཚན་ཐོག་ནས་ཨ་ནི་བཟོས་བཞག་པ་གི་ཨ་ནི་ཅན་དར་མཁའ་དབྱིངས་ལབ་ནས་ར། དེ་འདྲའི་ཁོ་རང་ད་ཆེ་བསྟོད་བྱས་ནས་ར། དེ་འདྲའི་གི་མཚན་མིང་བཏགས་བཞག་ནས་ཨ་ནི་ཡང་དེ་འདྲའི་གི་ཨ་ནི་རྒྱང་ཤེལ་ཅིག་ཡོད་རེད། ད་འདི་རྒྱང་ཤེལ་འདི་ཨ་ནི་ཁོ་1999འི་ལོ་ལ་ཡང་བར་སྣང་ནང་ཡར་གློད་བཞག་པ་ཅིག་བྱས། ད་ཡང་ཁོ་རང་རྒྱང་ཤེལ་འདི་གི་ཡང་འོད་ཟེར་ག་རེ་ལ་བལྟས་ནས་པར་རྒྱག་གི་ཡོད་ལབ་ན་ཨེགས་འོད་ཟེར་ལབ། ད་ལྟ་ང་ཚོ་ནམ་རྒྱུན་མང་པོ་ཅིག་ཧ་གོ་ར། ཨེགས་རེ་ལབ་ཀྱི་ཡོད་ཨ། ཨེགས་རེ་ལབ་ཀྱི་ཡོད་ར། འོ་འདི་ཨེགས་འོད་ཟེར་བེད་སྤྱོད་བཏང་ནས་ཨ་ནི་ཡང་མཁའ་དབྱིངས་ནང་ལོགས་ཀྱི་པར་རྒྱག་པ་ལོག་རེད། ཨ་ནི་ལྟ་ཡའི་ཐབས་ཤེས་བྱེད་པ་དེ་ཆགས་ཡོད་ར། ད་ད་ལྟའི་ང་ཚོ་སྐབས་སུ་བབས་པའི་གི་ཨ་ནི་ཁ་སང་ཉེ་ཆར་རང་ཟླ་བ་བདུན་པའི་གི་ཨ་ནི་ཚེས་12་ལ་ཨ་ནི་པར་གསར་པ་མང་པོ་ཞིག་གློད་ཡོད་ལ་པར་བཏང་ཁ་ལོ་མ་འགྲེམས་སྤེལ་བྱས་ཡོད་ལ་འདི་ཨ་ནི་JWST ལབ་ནི་ཇེམ་སི་ཝེབ་མཁའ་དབྱིངས་རྒྱང་ཤེལ་ལབ་དེ་ར། ད་JWST ཁོ་རང་ར་ཨ་ནི་ཇེམ་སི་ཨི་ཝེབ་ལབ་ཁོ་རང་གི་ད་འདི་ག་ལབ་ན་ན་ས་གི་ཨ་ནི་འགན་འཛིན་ལབ་ར། ན་ས་གི་འགན་འཛིན་ལོ་མང་པོ་གནང་བཞུགས་མཁན་འགན་འཛིན་འདི་གི་མཚན་ཐོག་ནས་ཨ་ནི་རྒྱང་ཤེལ་དེ་ལ་མིང་བཏགས་བཞག་པ་ཞིག་རེད་ར། ཇེམ་སི་ཝེབ་ལབ་དེ་ཨ་ནི་ཁོ་རང་གི་རྒྱང་ཤེལ་འདི་ཨ་ནི་ག་དུས་གློད་ལབ་ན་2021་ན་ནིང་ལོ་གི་ཨ་ནི་ཟླ་བ་12་ཀྱི་ཨ་ནི་ཚེས་25་ལ། ང་ཚོ་ཁྲིས་མཱས་ལབ་ཀྱི་ར། ཨིན་ཇི་གི་ཁྲིས་མཱས་ཉིན་མོ་དེ་ཨ་ནི་གནམ་ལ་ཡར་བར་སྣང་ནང་ཡར་གློད་བཞག་པ་ཆགས་ཀྱི་ཡོད་ར། ད་འདི་ཨ་ནི་ཇེམ་སི་ཝེབ་གང་ལྟར་མཁའ་དབྱིངས་འདི་JWST དམིགས་བསལ་ག་ལབ་ན་འོད་གསལ་ནང་ལོགས་ནས་འོད་གསལ་ད་ལྟ་དམར་ཕྱིའི་འོད་ལབ་དེ། ཨིན་ཕྲ་རེཌ་ལབ་ཀྱི་ར། ང་ཚོ་ཨིན་ཕྲ་རེཌ་རེ་སི་ལབ་ཀྱི་ཡོད། ཨོ་ཁེ། དམར་ཕྱིའི་འོད་ལབ་དེ་ད་ལྟ་ཨིན་ཕྲ་རེཌ་ལབ་དེ། ད་དེ་ཚོ་འོད་ཟེར་དེ་ཚོ་ད་ལྟ་དམིགས་བསལ་ད་ལྟ་ཞུ་སྒོ་འགྲེལ་བཤད་རྒྱག་གི་ཡིན་ར། ག་རེ་ལབ་ཀྱི་ཡོད་མེད་དེ། ཨིན་ཕྲ་རེཌ་རེ་སི་བེད་སྤྱོད་བཏང་ནས་ཨ་ནི་པར་རྒྱག་ལེན་བཞག་པ་ཅིག་རེད་བ། ད་ད་ལྟ་JWST ཁོ་རང་འཕྲུལ་ཆས་རྒྱང་ཤེལ་ཁོ་རང་རང་ལ་མར་དུ་ལྟ་བ་ན་དེ་པར་ནང་མཐོང་བ་ནང་བཞིན་རེད། ད་དེ་ཁོ་བར་སྣང་ནང་ལ་ཡར་བཏང་ནས་ཁྱེད་རང་ཚོ་ཁ་ཤས་ཕལ་ཆེར་དེ་རྗེས་ལ་འཛིན་གྲྭ་འདི་ཚར་བའི་རྗེས་ལ་ཁྱེད་རང་ཚོ་ཡང་དེ་གུ་གལ་དང་ཡུ་ཊུབ་ནང་ལྟ་བ་ནས་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། པར་ཡར་དང་པོ་འཕྲུལ་ཆས་ཁོ་རང་ཆེན་པོ་ཞེ་པོ་བྱས་ཨ་ནི་འདི་ནང་ཡར་སླེབས་པ་ད་ཁོ་ཁ་གཤོག་པ་ནང་བཞིན་ཡར་ཆེ་འགྲོ་གི་འདུག་ཨ། གཤོག་པ་ཆེ། ཨ་ནི། པར་རྒྱག་མཐུན་རྐྱེན་ཆ་བཞག་པ་ན་ད་ལྟ་འདི་ནང་ལ་ཁྱེད་རང་ཚོ་པར་འདི་གཟིགས་པ་ན་ད་ལྟ་ངས་དེ་ལ་ཕྱིན་གསེར་དྭངས་མས་གཡོགས་པ་ལབ་བྲིས་འདུག་ཨ། འདི་གསལ་པོ་ཞིག་འདུག་ཨ། འདི་གསལ་པོ་འདི་ག་ལབ་ན་ཁོ་འོད་ལེན་སའི་གི་ཨ་ནི་ཤེལ་སྒོ་དེ་མ་སོང་འདི་ཆགས་ཀྱི་ཡོད་རེད། ང་ཚོ་པར་རྒྱག་དུས་ཁེམ་ར་རྒྱག་དུས་ཁེམ་ར་གི་མདུན་གྱི་ཨའི་རིས་འགྲོ་མིག་འཇོག་ར། འོ་འདི་ནང་བཞིན་བྱས་ནས་ཨ་ནི་འདི་ད་ལྟ་འདིའི་རྒྱང་ཤེལ་ཁོ་རང་ག་ཅི་ཨ་ནི་JWST ག་ཅི་མིག་འགྲོ་དེ་འོད་ལེན་སའི་གི་ད་རྒྱ་ཁྱོན་ལ་ར་བ་དེ་ཆགས་འགྲོ་གི་ཡོད་ར། འདི་ཨ་ནི་ཆེ་ཆུང་ག་ཚོད་བཟོས་ལབ་ན། ཕར་ཚངས་ཐིག་རང་ལ་བརྩིས་པ་ན་ཌའི་མི་ཊར་ལབ་ར། ཚངས་ཐིག་ལབ་ན་ཚངས་ཐིག་རང་ལ་བརྩིས་པ་ན་ཕིཊ་21་ཙམ་བཟོས་ཡོད་རེད་ཟེར་ར། ད་འདི་ གཅིག་དམིགས་བསལ་ཁེ་ཕན་གཅིག་ག་ལབ་ན་ད་ལྟ་འདི་ནང་ལོགས་ལ་གསེར་དྭངས་མའི་གཡོ་བ་ལབ་དུས་གསལ་པོ་ཞིག་བཏང་བཞག་འདུག་འདི་ག་ལབ་ན་གསེར་དྭངས་མ་ལབ་དུས་ག་ལ་ཁོ་ཁེ་རེཊ་བརྩི་དུས་ག་ལ་གསེར་ཁེ་རེཊ་འདི་24ཁེ་རེཊ་ལབ་ནི་གསེར་དྭངས་ཤོས་བརྩི་གི་ཡོད་རེད་བ། གསེར་འདི་དཔེ་མེ་ལི་བལ་དཔེ་ག་བ་བེད་སྤྱོད་བཏང་སྟངས་འགྲོ་འཇོག་ར་ག་འདྲས་ཀུ་ཀུ་འགྲོ་ཅིག་འོ་འདི་འདྲས་འདུག་གསེར་འདི་གི་ཨ་ནི་གཡོ་བ་ན་གསེར་གྱི་རྩི་བར་དུ་བཏང་བ་ན་ཞེས་བྱས་ནི་དུ་བཏང་བཞག་ཡོད་རེད། ཨ་ནི། དེ་འདྲས་བཏང་དགོས་ཡ་གསེར་ག་ཅིག་བེད་སྤྱོད་བཏང་ལབ་ཡ་ཅིག་ར་དེ་དྲི་བ་གླེང་དགོས་ར། དེ་བཏང་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ར། ཨ་ནི་གསེར་གྱི་ཁྱད་ཆོས་ག་རེ་ཡོད་ལབ་ན། གསེར་གྱི་ཁྱད་ཆོས་དེ་འོད་དེ་ཕོག་པའི་སྐབས་ལ་འོད་ལྡོག་འཕྲོ་ཡ་ཅིག་ར། འོད་ཕར་ང་ཚོ་རི་ཕི་ལེག་བྱེད་ལབ་ར། ལྡོག་འཕྲོ་ཡ་དེ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཡོད་རེད་ར། དམིགས་བསལ་ད་ལྟ་ཨིན་ཕ་རེ་ཌི་དང་UV་རེ་སི་དེ་ཚོ་ལ་ར། གསེར་གྱི་ཁྱད་ཆོས་གཅིག་འོང་དེ་ཡོད་རེད། འདི་ཡོད་པའི་ཁེ་ཕན་ག་རེ་ཡོད་ལབ་ན། གསེར་གྱི་ཕར་འོད་ལྡོག་འཕྲོ་ཡ་གི་ཁེ་ཕན་ག་རེ་ཡོད་ལབ་ན། ད་འདི་ང་ཚོ་ཁྱད་ཆོས་འདི་ལ་ག་རེ་ལབ་ན་རི་ཕི་ལེག་ཊི་བི་ཊི་ལབ་ཀྱི་རེད། འོད་ཕར་ལྡོག་འཕྲོ་ཡས་ཀྱི་ནུས་པ་ཅིག་ཡོད་ར། འོ་འདི་ལབ་དགོས་ར། དཔེར་ན་ཆ་བཞག་ན་ད་འདི་ཚོ་ང་རང་ཚོ་དུས་རྒྱུན་ང་ཚོ་འདུག་ལྟ་བ་ན་ར། ག་ལབ་རེད། ང་ཚོ་གི་འཛམ་གླིང་འདི་ལ་ལྟ་བ་ན་ཨ་ནི། འཛམ་གླིང་འདི་འདུག་སྒོར་སྒོར་ཅིག་ཡོད་ར། འཛམ་གླིང་སྒོར་སྒོར་འདུག་ཡོད་དེ། འདི་གི་མཐའ་ལ་ཨ་ནི་རླུང་ཁམས་ཀྱི་རིམ་པ་ཅིག་ཡོད་ར། འདི་ལ་ང་ཚོ་གི་ཨེཊ་མོ་སི་ཕིར་ལབ་དགོས་ར། རླུང་ཁམས་ཀྱི་རིམ་པ་ཅིག་ཡོད་ར། རླུང་ཁམས་ཀྱི་རིམ་པ་འདི་གི་རྐྱེན་ནས་འདི་གི་ཕན་ཡོན་ཅིག་ག་ལབ་ན། ང་ཚོ་ལ་སྒང་ནས་མར་ཉི་མ་ཤར་རྒྱུ་གི་འོད་ཟེར་དེ་མར་སླེབས་དུས་ག་ལ་མང་པོ་ཅིག་རླུང་ཁམས་ཀྱི་ར་བ་འདི་ནང་ལ་ཡོད་པའི་གི་རྡུལ་དེ་ཚོ་གི་ར། རྡུལ་དང་ཐལ་བ་ད་ཐལ་བ་མང་པོ་ཡོད་ར། དེ་ཚོ་ཚང་མ་གི་ག་ཅིག་ལབ་ན་འོད་ཟེར་ཚུར་ཉི་མའི་གི་འོད་ཚུར་ཕོག་རྒྱུ་འདི་ཕར་ལྡོག་འཕྲོ་གི་ཡོད་ར། ལྡོག་འཕྲོ་བའི་གི་ཕན་ཡོན་བྱས་ནས་ང་ཚོ་འཛམ་གླིང་ནང་ལ་ཉི་མའི་འོད་ཟེར་ཤུགས་ཆེན་པོ་ཞིག་སླེབས་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ད་དུང་ད་ལྟ་ཏིས་ཚོར་བ་དེ་ཧང་སང་ཚ་དུ་ཚིག་གི་འདུག་ཨ། སྐབས་རེ་ང་ཚོ་ཉི་མ་ཞིག་ཤར་ན་འོ་འདི་གི་ཁེ་ཕན་ཡོང་གི་ཡོད་རེད་ཟེར་ར། ཨ་ནི་ད་དེ་འདྲས་ལབ་དུས་ག་ལ་ད་ལྟ་ང་ཚོ་གི་ད་ལྟ་རྒྱང་ཤེལ་དེ་ཚོ་ཆ་བཞག་ན་རྒྱང་ཤེལ་དེ་ཚོ་ང་རང་ཚོ་གི་རླུང་ཁམས་ཀྱི་རྦད་ཕྱི་ལོགས་ལ་ཡར་བཏང་དགོས། ཕྱི་ལོགས་ལ་ཡར་བཏང་དུས་ག་ལ་ད་ག་རེ་འདི་བར་དུ་ལ་ཉི་མའི་འོད་ཟེར་གྱི་ཁོ་ཉི་མའི་གི་འོད་འདི་རྦད་གསལ་པོ་ཞིག་ཡོད་མ་ཚད་ཚ་པོ་ཞིག་ཏག་ཏག་ཁ་ཐུག་ཁོ་རང་ཕོག་འགྲོ་གི་རེད། ཉི་མ་ཙམ་མ་ཡིན་པ་ད་ལྟ་ང་རང་ཚོ་གི་མཁའ་དབྱིངས་ནང་ལ་ཡོད་པའི་གི་སྐར་མ་ཧང་སང་མང་པོ་ཡོད་རེད་བ། སྐར་མ་དེ་ཚང་མ་འོད་ཟེར་དེ་ཚོ་ཁ་ཐུག་ཁོ་ལ་ཕོག་དུས་ག་ལ་ཚ་པོ་ཞིག་ཆགས་ཡ་གི་འཕྲུལ་ཆས་དེ་ཚང་མ་ཚ་པོ་ཞིག་ཆགས་ནས་ཁོ་བེད་སྤྱད་བེད་མེད་འགྱུར་བའི་གི་ཨ་ནི་ཁོ་ཉེན་ཁ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་གསེར་འདི་མར་བཏུམས་བཞག་པ་ན་གསེར་འདི་སྒང་ལ་འདི་ཚོ་བྱུགས་བཞག་དུས་ག་ལ་གསེར་གྱི་ག་བྱུག་གོ་ལབ་ན་འོད་ཟེར་ཕི་ནས་ཚུར་འཕྲོ་རྒྱུ་འདི་ཕར་ལྡོག་འཕྲོ་ནས། འོད་ཟེར་ཚུར་ཕོག་རྒྱུ་ཅིག་ཡོད་ར། འོད་ཚུར་ཕོག་རྒྱུ་འདི་ཕར་ལྡོག་འཕྲོ་ནས་ཨ་ནི་འདིའི་ནང་ལོགས་འཕྲུལ་ཆས་འདི་ཚོ་གྲང་མོ་ཞིག་ཉར་ཐུབ་ཀྱི་ཡོད་རེད་ར། འདི་གྲང་མོ་ཉར་བའི་རྐྱེན་ད་ཕན་ཡོན་བྱས་ནས་ར། ཨ་ནི་པར་དེ་ཚོ་རྒྱག་ཡ་དང་ཨ་ནི་ཁོ་འཕྲུལ་ཆས་འདི་ཡི་གེ་བར་སྣང་ནང་ལ་རྒྱུན་རིང་ང་གནས་ཐུབ་ཀྱི་ཡོད་རེད་ལབ་ར། འོ་འདི་གཅིག་རེད་ར། ད་དེ་ནས། ད་ཧ་ད་JWST་གི་པར་ལྔ་སྟོན་རྒྱུ་འདི་དེ་སྔོན་ལ་ང་ཚོ་མཐོང་མ་མྱོང་བ་རེད་ལབ་ན་མ་རེད། ཁ་ཤས་ང་ཚོ་མང་པོ་ཞིག་མཐོང་ཚར་རེད། དེ་ཚོ་དམིགས་བསལ་ཧ་ད་ཧ་བལ་མཁའ་དབྱིངས་ཀྱིས་ང་ཚོ་ལ་ཉི་མ་པར་རྒྱག་ཡོད་རེད། ཡིན་ནའི་ཧ་བལ་མཁའ་དབྱིངས་འདི་གིས་རོ་ཧ་བལ་རྒྱང་ཤེལ་འདི་གིས་གསལ་པོ་ཞིག་སྟོན་ཐུབ་ཀྱི་ཡོད་མ་རེད། འདི་ག་ཅིག་ཅིག་ཁྱད་པར་ཤོར་ན་ཁོ་འོད་ལེན་གྱི་རྒྱ་ཁྱོན་ཅིག་ཡོད་ར། དཔེར་ན་ང་ཚོ་དེང་སང་ང་ཚོ་ལ་འཕྲུལ་ཆས་དེ་མ་ཟད་ཕོན་དུ་ཆ་བཞག་ན་ཕོན་རྙིང་པ་འདི་དང་གསར་པ་ཆ་བཞག་ན་ཨའི་ཕོན་10་པ་ལས་11་ཡག་ག་11་ལས་12་ཡག་ག་དེ་འདྲ་ཡར་རྒྱས་བཏང་གི་འདུག་ཨ། དེ་ནང་བཞིན་བྱས་ནས་རྒྱང་ཤེལ་དེ་ཚོ་ལས་ཁོ་ཡར་རྒྱས་འགྲོ་ཡོད་ར། འདི་ཡར་རྒྱས་འགྲོ་དུས་ག་ལ་དཔེར་ན་ཧ་བལ་འདྲ་ཆ་བཞག་ན་ཧ་བལ་ཁོ་རང་གི་ཨ་ནི་འོད་ལེན་གྱི་རྒྱ་ཁྱོན་ཅིག་ཡོད་ར། ཕི་ནས་འོད་ལེན་རྒྱ་ཁྱོན་འདི་ཕལ་ཆེར་སི་ཀོ་ཝེར་ཕིཊ་43་དེ་འདྲ་ཞིག་རེད། ར་རྒྱ་ཁྱོན་ཨེ་རི་ཡ་ལབ་ཀྱི་ར། འོ་འདི་ནི་43་འགྲོ་ར། ཡིན་ནའི་ཧ་བལ་འདྲ་ཆ་བཞག་ན་ད་ལྟ་འདི་JWST་ཆ་བཞག་ན་ཨ་ནི་JWST་ག་ཅིག་འོད་ལེན་ག་ཅིག་ཤུགས་ནུས་པ་འགྲོ་འདི་ཁོ་རྒྱ་ཁྱོན་འགྲོ་འདི་270་སི་ཀོ་ཝེར་ཕིཊ་273་ཡོད་ར། འདི་ལབ་དུས་ག་ལ་ཨ་ནི་རྦད་ལྡབ་ཁ་ཤས་ཅིག་གི་ཆེ་ཆགས་ཀྱི་འདུག་ཨ། དེ་ཡིན་ཙང་ཨ་ནི་པར་ལེན་པ་ཡིན་ནའི་པར་གསལ་བ་ཡོང་ཡས། ད་ང་ཚོ་ནམ་རྒྱུན་ང་ཚོ་ཁྱེད་རང་ཚོ་ཕལ་ཆེར་སྐད་ཆ་འདི་རེ་ཛོ་ལུ་ཤན་ཤུགས་ཆེ་ཆུང་ག་ཚོད་འདུག་ལབ་ཡ་ཅིག་ར། འོ་འདི་ཨ་ནི་ཡག་ག་ཡོང་ཡས། འདི་ཨ་ནི་ད་ལྟའི་གནས་སྐབས་དེ་ལ་པར་འདི་ད་མི་ཚང་མས་ཧང་སང་སང་བྱེད་དགོས་ཅིག་ག་ལབ་ན་ཨ་ནི་རེ་ཛོ་ལུ་ཤན་ཤུགས་ཆེན་པོ་ཞེ་པོ་ཅིག་ལྟ་ཐུབ་ཀྱི་ཡོད་ཙམ་མ་ཟད་ཨ་ནི་ད་ལྟའི་གནས་སྐབས་དེ་ལ་ཨ་ནི་འོད་ཟེར་འདི་ཨ་ནི་ཨིན་ཕ་རེ་ཌི་བེད་སྤྱོད་བཏང་གི་ཡོད་ཙང་ཨ་ནི་ཡང་ཁོ་དམིགས་བསལ་ཁྱད་པར་ཅིག་འདུག་ཆགས་ཀྱི་ཡོད་རེད་ཞུ་ཡས་ར། ད་འོད་ཟེར་འོད་ཟེར་ལབ་ཀྱི་འདུག་ད་གིན་ངས་ལ་ང་ཚོས་ག་རེ་ལབ་དགོས་རེད་ལབ་ཡ་ཅིག་ཡོད་ར། ད་འདི་སྤྱིར་བཏང་ང་ཚོ་ལའིཊ་ལབ་ཡ་འདི་ལ་ནམ་རྒྱུན་ང་ཚོ་དབྱིན་ཇི་དང་དུས་རྒྱུན་ད་ག་ལབ་རེད། སྐད་ཕལ་པའི་ཐོག་ནས་བེད་སྤྱོད་བཏང་ལའིཊ་ལའིཊ་ལབ་དགོས་རེད། ཡིན་ནའི་ཚན་རིག་ཐ་ཁ་ཐུག་བཤད་ན་ཨི་ལེག་ཊོ་མེག་ནེ་ཊིག་སི་པེག་ཊམ་ལ་ཨི་ལེག་ཊོ་མེག་ནེ་ཊིག་རེ་ཌི་ཡེ་ཤན་ལབ་དགོས་རེད་ལའིཊ་ལབ་ཡ་འདི་ལ། ད་འདི་ཁོ་རང་ནང་ལོགས་ནས་ར། ཁོ་རང་ནང་ལོགས་ལ་ནང་གསེས་དབྱེ་བ་མང་པོ་ཞིག་སླེབས་ཡོང་གི་རེད། དཔེར་ན་ང་ཚོའི་གི་དཔེར་ན་ད་ལྟའི་གནས་སྐབས་ལ་ང་ཚོ་ཕར་ཚུར་མཐོང་ཐུབ་ཡས། ངའི་མདུན་ལ་ཅོག་ཙེ་མཐོང་ཡས། ཕོར་པ་མཐོང་ཡས། ད་ག་ནང་བཞིན་ཕྱི་ལོགས་ཀྱི་ཁང་པ་དེ་ཚོ་མཐོང་ཡས། ཕར་ཚུར་ང་ཚོ་ཚང་མ་ཕར་ཚུར་མཐོང་ཐུབ་ཡས་དེ་ག་རེ་བྱས་ནས་ལབ་དགོས་ལབ་ན་འོད་ཟེར་སླེབས་པའི་ནང་ལོགས་ནས་འོད་ཟེར་ནང་ལོགས་ནས་ང་ཚོའི་གི་རླབས་ཐག་ངེས་ཅན་ཅིག་མཐོང་ཐུབ་ཀྱི་ཡོད་རེད་བ། འོ་འདི་ལ་ང་ཚོ་ག་ལབ་རེད། མཐོང་ཐུབ་པའི་འོད་ལབ་དགོས་རེད། ཨིན་ཇི་ནང་ལ་visible rays ལབ་དགོས་ར། མཐོང་ཐུབ་པའི་འོད་ལབ་དགོས་འདི་ལ་ར། ད་རླབས་འགྲོ་དང་ང་ཚོ་འོད་ཟེར་དང་ཅིག་རླབས་འདི་ཚོ་ག་དུས་སྐད་ཆ་བཤད་ནས་ཁོ་ཁྱད་ཆོས་གཉིས་ལ་བཏང་དགོས་ར། རླབས་ཀྱི་ཁྱད་ཆོས་གཉིས་གཙོ་བོ་གཉིས་ལ་བཞག་དགོས་ར། ག་ལ་ང་ཚོ་མགོ་ཚོས་དགོས་ར། དང་པོ་དེ་ག་རེ་ལབ་ན། རླབས་ཀྱི་རླབས་ཐག་དེ། ཨིན་ཇི་ནང་ལོགས་ལ་wavelength ལབ་ཀྱི་རེད་བ། འདི་ལབ་ར། དེ་ནས་ཁྱད་ཆོས་གཉིས་པ་དེ་ག་རེ་དགོས་ལབ་ན། ཨ་ནི་ཟློས་ཕྱོད་ལབ། frequency ལབ། རླབས་ཐག་དང་རླབས་ཀྱི་རླབས་ཐག་དང་རླབས་ཀྱི་ཟློས་ཕྱོད་ལ་དཔག་པའི་ཨ་ནི་རླབས་དེ་ཚོ་ཁོང་ཚོ་ནང་ལོགས་ནང་གསེས་དབྱེ་བ་ཕྱེ་བཞག་པ་ར། དཔེར་ན་ཆ་བཞག་ན། ད་ལྟ་འདིའི་ཕྱོགས་ལ་བལྟ་བ་ན། འདི་ཚོ་ཚང་མ་ག་རེ། རླབས་ཐག་ཧང་སང་ཐུང་ཐུང་རེད། རླབས་ཐག་ལབ་དུས་ག་འདྲ་ལབ་དགོས་ལབ་ན། དཔེར་ན་ང་ཚོ་གལ་སྲིད་ཀླད་ཀོར་ནས་འགོ་བཙུགས་པ་ཡིན་ན། ཀླད་ཀོར་ནས་འགོ་འདི་ཀླད་ཀོར་ཡིན་པ་ཆ་བཞག་ར། ཀླད་ཀོར་ནས་འགོ་བཙུགས་པ་ཡིན་ན། རླབས་ཀྱི་རླབས་ཐག་གཅིག་ལབ་དུས་ག་ལ་ཡར་གཅིག་འགྲོ་བ་དང་མར་གཤོང་གཅིག་འདུག་སླེབས་པ་ན་རླབས་ཐག་གཅིག་ལབ་དགོས་རེད། ཡར་བརྩེགས་སྣོན་གཅིག་དང་མར་གཤོང་གཅིག་ལབ་ཀྱི་རེད་བ། འདི་རླབས་ཐག་གཅིག་ལབ་དགོས་རེད། ད་འདི་ཡི་རླབས་ཐག་གཅིག་རེད། འདི་ཡི་རླབས་ཐག་གཅིག་རེད། འདི་བར་དུ་བཞག་གི་རེད་བ། ཛེ་རོ་ནས་འགོ་བཙུགས་ནས། འོ་འདི་འདྲས་ཀྱི། ད་རླབས་ཐག་རིང་ཐུང་ལ་དཔག་པས། ད་འདི་རླབས་ཐག་རིང་ང་ཆགས་ཀྱི་རེད། འདི་རླབས་ཐག་ཐུང་ང་ཆགས་ཀྱི་རེད། ད་ཡང་ཧྥི་རི་ཀུན་སི་ལབ་ན་ག་ལབ་ལབ་ན་ཁོ་དུས་ཡུན་དང་འབྲེལ་བ་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི། རླབས་འགྲོ་ཆ་བཞག་ན་འདི་བཞིན་དུ་ར། དུས་ཚོད་ངེས་ཅན་སྐར་ཆ་གཅིག་ནང་ལོགས་ལ། སྐར་ཆ་གཅིག་ནང་ལོགས་ལ་རླབས་ག་ཚོད་འགྲོ་འདུག་ཡ་ལབ་ཡ་ཡོད་ར། འོ་འདི་ལ་ཧྥི་རི་ཀུན་སི་ལབ་དགོས། དཔེར་ན་ཨ་ནི་རླབས་འདི་གི་རླབས་ཐག་འདི་ཧྥི་རི་ཀུན་སི་20་རེད་ཤག་ལབ་པ་ན་ག་ལབ་དགོས་ལབ་ན། དུས་ཚོད་སྐར་ཆ་གཅིག་ནང་ལོགས་ལ་རླབས་ཡར་མར་འདི་བྱས་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདི་20་འགྲོ་ཤག་ལབ་དགོས་ར། འོ་འདི་ལ་ལྟ་ནས་ཨ་ནི་ང་ཚོའི་རླབས་ཁོ་རང་གི་ནང་ལོགས་ནང་གསེས་དབྱེ་བ་འདུག་ཕྱེ་ཡོང་དགོས་ར། ད་དཔེར་ན་འདི་ཆ་བཞག་ན། ང་རང་ཚོའི་མིག་གིས་ནམ་རྒྱུན་ཕར་ཚུར་མཐོང་ཐུབ་ཡས་ཀྱི་འོད་ཡོད་ར། འོ་འདི་ལ་ཝི་ཛི་བལ་རེས་ལབ་དགོས་ལབ་ར། འོ་འདི་མཐོང་ཐུབ་པའི་འོད་ཡོད་ར། འོ་འདི་གི་རླབས་ཐག་རིམ་པ་ག་ཚོད་ལབ་ན། ཨ་ནི་རླབས་ཐག་རིམ་པ་400་nanometer ལབ་ར། to 700 700 ནཱ་ནོ་མི་ཊར་700་བར་དུ་དེ་འདྲས་ཀྱི་ཁོ་རླབས་ཐག་འདི་བར་དུ་དེ་ང་ཚོ་མཐོང་ཐུབ་དགོས་ར། འདི་ཁོ་རང་འོད་ཟེར་ཁོ་རང་ལ་ང་ཚོ་ཁ་དོག་ཡིན་ད་ལྟ་འཇའ་ཚོན་ཚོན་སྣ་བདུན་ལབ་ཀྱི་ཡོད་ཨ། ཝིབ་ཀར་ལབ་དེ། འོ་འདི་ཆགས་ཀྱི་ཡོད་ར། མཐོང་ཐུབ་པའི་འོད་ཆགས་ཀྱི་ཡོད་ར། ད་འདི་ལས་རླབས་ཐག་ཐུང་བ་ཡོད་པ་ན་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན་ཨལ་ཊ་ཝའི་ལེཊ་ལབ་དེ། ང་ཚོ་ད་ལྟ་ཨ་ནི་སྨུག་ཕྱིའི་འོད་ལབ་ཞིག་འདུག་འོ་འདི་ལབ་ཀྱི་ཡོད་རེད། རླབས་ཐག་ཐུང་བ་ཡོད་པ་བྱས་ང་ཚོ་མཐོང་ཐུབ་པའི་འོད་ཟེར་འདི་གི་རླབས་ཐག་ལས་ཐུང་བ་ཡོད་ན་ར། ཨ་ནི་སྨུག་ཕྱིའི་འོད་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་མཐོང་ཐུབ་པའི་འོད་ཟེར་འདི་ལས་རླབས་ཐག་རིང་བ་ཡོད་པ་ན་ཨ་ནི་ཨིན་ཧྥ་ར་རེཌ་ལབ་ཆགས་ཀྱི་ཡོད་རེད། དམར་ཕྱིའི་འོད་ལབ་དེ། ར། འོ་འདི་ཡོད། ད་ང་ཚོའི་གི་དེ་སྔོན་ལ་ཧ་བལ་འགྲོ་ཆ་བཞག་ན་ཧ་བལ་ཊེ་ལེ་སི་ཀོབ་འདི་ང་ཚོ་མཐོང་ཐུབ་པའི་འོད་ཅིག་ཡོད་ར། འདི་ནང་ལོགས་ལས་ཀ་བྱེད་ཀྱི་ཡོད། འདི་པར་རྒྱག་འདི་འོད་འདི་བེད་སྤྱོད་བཏང་ནས་ཁོས་པར་རྒྱག་ཐུབ་པ་ཡོང་གི་ཡོད་ར། ད་དེ་ནས་ད་ཅན་དྲ་ལབ་འདི། ཅན་དྲ་ལབ་འདི་ཨེགས་རེ་བེད་སྤྱོད་གཏོང་གི་ཡོད་རེད་ར། ད་ཨེགས་འོད་ཟེར་ལབ་ཞིག་འདུག་འོ་འདི་བེད་སྤྱོད་གཏོང་གི་ཡོད་རེད། ད་ད་ལྟའི་གནས་སྐབས་ཀྱི་ང་ཚོ་ད་JWST ཆ་བཞག་ན་ཨ་ནི་ཨིན་ཧྥ་ར་རེཌ་བེད་སྤྱོད་གཏོང་གི་ཡོད་རེད། ང་ཚོའི་གི་དེ་སྔོན་ལ་ཧ་བལ་གྱི་པར་རྒྱག་ཡ་རྒྱག་ཡོད། གནས་ཚུལ་མང་པོ་ཅིག་ར་རྒྱག་ཡོད་དེ། ཡིན་ནའི་ང་ཚོ་གསལ་པོ་ཞིག་མཐོང་ཐུབ་ཀྱི་མ་རེད། ག་ཅི་ལབ་ན་ཕར་ཐག་རིང་དྲགས་ནས་ཨ་ནི་ཁོ་འོད་ཟེར་གྱི་རླབས་ཐག་འདི་ང་ཚོས་ལེན་ཐུབ་ཀྱི་མ་རེད། ཧ་བལ་གྱིས་ལེན་ཐུབ་ཀྱི་མ་རེད། ད་ད་ལྟའི་གནས་སྐབས་ལ་འཕྲུལ་ཆས་ད་JWST འགྲོ་ཆ་བཞག་ན་ཁོ་ཨིན་ཧྥ་ར་རེཌ་མཐོང་ཐུབ་ཡ་ཡོད་བཟོ་དུས་ག་ལ་རླབས་ཐག་འདི་ལས་རིང་ང་ཡ་འདྲའི་གནས་ཚུལ་ང་ཚོ་གིས་གསལ་པོ་ཤེས་ཐུབ་ཀྱི་ཡོད་ར། ད་འདི་གི་ཁེ་ཕན་ལྟ་ནས་ང་ཚོ་ད་ལྟ་གཞུག་གུ་མ་སློབ་ཚན་མ་གླེང་དགོས་ར། ཁོའི་པར་ཁ་ཤས་ཅིག་ཨ་ནི་མ་དེ་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་ར། འདི་བྱས། ད་འདི་ཁྱད་པར་འདི་ཧ་གོ་སྟེ། དཔེར་ན་ཆ་བཞག་ན་འདི་པར་འདི་ག་རེ་ལབ་ན་ཧ་བལ་གྱིས་ཉི་མ་རྒྱག་བཞག་ར། ང་ཚོ་པར་འདི་མང་པོ་མཐོང་ཡོད་ར། ཧ་བལ་གྱིས་རྒྱག་བཞག་ཡོད་དུས་ག་ལ་ཁོ་ཨ་ནི་ཝི་ཛི་བལ་རེས་བེད་སྤྱོད་གཏོང་གི་ཡོད་ར། མཐོང་ཐུབ་པའི་འོད་བེད་སྤྱོད་གཏོང་གི་ཡོད་ར། འོ་འདི་ཡིན་པའི་རྐྱེན་བྱས་ནས་ཨ་ནི་ཁོ་པར་འདྲ་ཞིག་མཐོང་གི་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ་འདི་ལབ་དུས་ཉི་མ་དང་པོ་མཐོང་དུས་ག་མི་ཚོ་དོགས་པ་ག་རེ་སླེབས་ན་འདི་པར་ཚང་མ་སྟོང་ཆ་རེད་འདུག་ཨ་ཟེར་ལབ་ནི་ར། ང་ཚོའི་གི་བར་སྣང་འདི་ཚང་མ་སྟོང་པ་སྟོང་སང་རེད་པས་ལབ་འདི་འདྲས་ཀྱི་དྲི་བ་མང་པོ་སླེབས། ད་ག་ལ་མཐོང་གི་ཡོད་མ་རེད། འདི་ལྷག་མ་མཐོང་ན་གནས་ཚུལ་ད་ག་རང་རག་འགྲོ་གི་རེད། དེ་ད་ལྟའི་གནས་སྐབས་དེ་ལ་ང་ཚོའི་གི་དམར་ཕྱིའི་འོད་ལ་ཨིན་ཕ་ར་རེཌ་བེད་སྤྱོད་བཏང་དུས་ག་ལ། ཨིན་ཕ་ར་རེཌ་བེད་སྤྱོད་བཏང་ལ་འདི་ཚང་མ་སྟོང་སང་རེད་མི་འདུག་པར་དེ་ལྟ་ད་འདི་ནང་ལོགས་ལ་འདི་ལས་མང་ང་གསལ་ཡོད་རེད། སྔོན་མ་འདི་མཐོང་གི་མེད་ཙང་ང་ཚོས་ཀྱི་ཨ་ནི་པར་རྒྱག་ཐུབ་ཀྱི་མ་རེད། ད་ད་ལྟའི་གནས་སྐབས་ལ་ཨིན་ཕ་ར་རེཌ་ཀྱི་ཨ་ནི་ཕར་མཐོང་དུས་ག་ལ་ཨ་ནི་པར་འདི་གསལ་རུ་འགྲོ་གི་ཡོད་རེད། ད་ཨིན་ཕ་ར་རེཌ་ལབ་ཡ་ཅིག་ཡོད་ར། འདི་འོད་ཟེར་འདི་ག་འདྲས་ཅིག་རེད་པས་ལབ་སྐད་ཆ་དྲིས་པ་ན་ར། ཨིན་ཕ་ར་རེཌ་ལབ་ཡ་འདི་ག་རེ་ལབ་དགོས་ལབ་ན། ད་ང་ཚོ་དམར་ཕྱིའི་འོད་ལབ་ཡ་འདི། དམར་ཕྱིའི་འོད་ཟེར་ལབ་དེ་ག་ལབ་ན། དངོས་པོ་ག་འདྲས་ཅིག་ཡིན་པ་ནས་དངོས་པོ་འདི་ལ་དྲོད་ཡོད་པ་ན། དྲོད་ཡོད་མཁན་དངོས་པོ་འདི་གིས་ཨ་ནི་དམར་ཕྱིའི་འོད་ཟེར་བསྐྲུན་ཐུབ་ཀྱི་ཡོད་རེད་ལབ་དགོས་ར། ང་ཚོ་མིའི་གཟུགས་པོའི་ཆ་ནས་ང་ཚོ་ཚང་མ་ག་རེ་ཁྲག་ཚ་བོ་ཡོད་མཁན་མི་རེད་བ། ང་ཚོ་ཡར་མར་རྒྱུག་ཤར་མང་པོ་གློད་དུས་ག་ལ་གཟུགས་པོ་ལ་དྲོད་སླེབས་ཀྱི་ཡོད་ར། དྲོད་སླེབས་དུས་ག་ལ་ང་ཚོའི་ངོས་ནས་དམར་ཕྱིའི་འོད་ཟེར་དེ་བསྐྲུན་ཐུབ་ཀྱི་ཡོད་རེད་ར། དཔེར་ན་ཆ་བཞག་ན། དཔེར་ན་འདི་སེམས་ཅན་ནང་ལ་ཆ་བཞག་ན། ད་ལྟ་ང་ཚོའི་གི་སྦྲུལ་འདྲ་ཆ་བཞག་ན། སྦྲུལ་འདི་ཚོ་ཁ་ལག་ཟ་ག་མང་ཅིག་དགོང་དག་མར་ཐོན་ཡ་འདི་མཚན་མོ་ཐོན་གྱི་ཡོད་རེད། དགོང་དག་ཐོན་གྱི་ཡོད་ར། ཁོ་ཚོ་མཚན་ལ་མར་ཐོན་ཡོང་གི་ཡོད་ར། མཚན་ལ་མར་ཐོན་དུས་ག་ལ་ཁོ་ཚོ་ག་འདྲ་མཐོང་གི་ཡོད་རེད་ལབ་ན། ཁོ་ཚོས་ག་རེ་བྱེད་ཀྱི་ཡོད་ལབ་ན། ཁོ་ཚོའི་གི་མིག་འདི་གི་དམིགས་བསལ་ཁྱད་ཆོས་ག་རེ་ཡོད་ལབ་ན། ཨ་ནི་ཨིན་ཕ་ར་རེཌ་རེས་འདི་ད་ལྟ་དམར་ཕྱིའི་འོད་ཟེར་འདི་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། འདི་བེད་སྤྱོད་བཏང་ཐུབ་པའི་ཆེད་ནས་དཔེར་ན་ཙི་ཙི་འདྲ་བོ་ཅིག་ཨ་ནི་ཡར་ཡར་རྒྱུག་མར་མར་རྒྱུག་བྱས་ནས་ར། ཙི་ཙི་འདུག་མཐོང་གི་ཡོད་རེད་ཁོ་གིས་ར། ཙི་ཙི་དེ་ཡར་མར་རྒྱུག་བྱེད་དུས་ག་ལ་གཟུགས་པོའི་ནང་ལ་དྲོད་སླེབས། དྲོད་སླེབས་དུས་ག་ལ་ཨིན་ཕ་ར་རེཌ་དེ་བསྐྲུན་ཐུབ་ཀྱི་ཡོད་རེད། ཨིན་ཕ་ར་རེཌ་འོད་ཟེར་དེ་དམར་ཕྱིའི་འོད་ཟེར་བསྐྲུན་ཐུབ་ཀྱི་ཡོད་རེད་བ། འོད་ཟེར་བསྐྲུན་དུས་ཙི་ཙི་ཨ་ནི་སྦྲུལ་གྱིས་ལྟ་དུས་ག་ལ་དེ་འདྲས་མཐོང་གི་ཡོད་དུས་ག་ལ་མཚན་ནག་གུང་ལ་ད་དཔེ་གཞན་དག་ཚང་མ་ནག་ཁུང་ནག་རྐྱང་བྱས་དཀྱིལ་མ་དེ་ལ་འོད་ཡོད་དེ་འདྲས་མཐོང་ན་ལམ་སང་མཐོང་གི་ཡོད་རེད་བ། དེ་ཡིན་དུས་ག་ལ་ཨ་ནི་ཁོ་ཁ་ཐུག་ཁོ་ར་འཇུ་ཐུབ་པ་ཡོང་གི་ཡོད་རེད་ལབ་དགོས་རེད། ད་ལྟ་ང་ཚོས་ད་སེམས་ཅན་སོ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 ་གི་ཨ་ནི་མཐོང་ཐུབ་པའི་ལབ་དགོས་རེད། དེ་འདྲས་ཀྱི་ནུས་པ་ལོགས་ཀ་ལོགས་ཀ་ཡོང་གི་ཡོད་རེད་བ། ད་ལྟ་སྦྲུལ་འདྲ་ཆ་བཞག་པ་ན་ཨ་ནི། ད་ལྟ་དམར་ཕྱིའི་འོད་ཟེར་མཐོང་གི་ཡོད་རེད། ད་ག་ནང་བཞིན་འབུ་སྦྲང་རྩི་འདྲ་ཆ་བཞག་པ་ན་ར། ཁོ་གིས་ཨལ་ཊ་ཝ་ལེཊ་ལབ་མཐོང་གི་ཡོད་རེད། UV རེས་ལབ་ཡོད་ང་ཚོ་ནམ་རྒྱུན། ཨལ་ཊ་ཝ་ལེཊ་རེས་མཐོང་གི་ཡོད་དུས་དཔེར་ན་འབུ་སྦྲང་རྩི་གིས་ཁོ་མེ་ཏོག་ལྟ་དུས་ག་ལ་མེ་ཏོག་ནང་ལོགས་ཀྱི་མངར་བཅུད་འདི་ག་པ་ལ་ཡོད་མེད་འདི་ཁོ་ཏག་ཏག་ཁོ་ར་འདི་ནང་ཡོད་པ་ན་འདི་ནང་ལ་ཡོད་པ་འདི་ཁོ་ཧ་གོ་ནས་ཁོ་གིས་ཁོ་རང་གི་UV རེས་ཁོ་རང་ལྟ་ནས་ཏག་ཏག་ཁོ་ར་འབུ་སྦྲང་རྩི་དེ་ལ་བབས་ཐུབ་ཡས་ཅིག་ཡོད་ར། མངར་བཅུད་ལེན་ཡས་ཅིག་འོ་འདི་ཡོང་གི་ཡོད་རེད་ལབ་པ་ར། ཁེ་ཕན་འོ་འདི་ཟེར། ད་ང་ཚོ་འདི་སྲོག་ཆགས་སོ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 ་གི་ཨ་ནི་ནུས་པ་ལབ་པ་རེད། གཟུགས་མཐོང་ཡས་ཀྱི་ནུས་པ་ལོགས་ཀ་ལོགས་ཀ་ཡོད་ར། འདི་གི་ཆ་ནས་ནི་འགྲེལ་བཤད་རྒྱག་པ་ར། ད་ལྟ་གང་ལྟར་ཨིན་ཕ་ར་རེཌ་ལབ་ཡ་འདི་དེ་འདྲས་ཆགས་བསྡད་ཡོད་ར། འོད་ཟེར་འདི་དངོས་པོ་གང་ཞིག་ནས་ཚ་དྲོད་ཡོད་པའི་དངོས་པོ་ཅིག་ན་འདིའི་བརྒྱུད་ནས་ཨ་ནི་ཨིན་ཕ་ར་རེཌ་འོད་ཟེར་འདི་སྟོན་ཐུབ་ཀྱི་ཡོད་རེད། ད་དེ་ནས་ང་ཚོ་ད་བརྗོད་གཞི་རང་དང་ཁ་ཐུག་འགྲོ་བ་ན་ད་ལྟ་གནས་སྐབས་དེ་ལ་ཨ་ནི་ད་ལྟ་JWST ཁོ་རང་གིས་པར་རྒྱག་པའི་གི་ད་ལྟ་ཇེམ་སི་ཝེབ་མཁའ་དབྱིངས་རྒྱང་ཤེལ་ཅིག་ཡོད་ར། འོ་འདི་གིས་པར་རྒྱག་པའི་གི་པར་དང་པོ་འདི་སྟོན་ཤོག་ར། པར་དང་པོ་འདི་ག་ལབ་དགོས་ན། ད་འདི་པར་འདི་ད་ལྟ་ངས་འདི་ན་འཇིག་རྟེན་ཁམས་ཀྱི་བརྙན་པར་གཏིང་རིང་ཤོས་ལ་ད་རྦད་མར་གཏིང་རིང་པོ་ཞེ་པོ་ཅིག་མར་འགྲོ་ཐུབ་པ་ལབ་དགོས་ར། ཌིབ་ཕིལ་ལབ་ད་དེ་ལ་ཁོང་ཚོ་གི་ཌིབ་ལབ་ན་གཏིང་རིང་པོ་ལབ་དགོས་ར། ད་JWST འདྲ་ཆ་བཞག་ན་འདི་གི་JWST རྒྱང་ཤེལ་འདི་གི་ར་པར་འདི་ག་དུས་རྒྱག་ཆུ་ཚོད་ག་ཚོད་རིང་ག་རྒྱག་ལབ་ན་ཆུ་ཚོད་12དང་སྐར་མ་ཆུ་ཚོད་12དང་ཕྱེད་ཀ་རིང་ག་བར་སྣང་ནང་འདུག་བསྡད་ནས་ཁོ་གིས་དོ་སྣང་བྱས་ནས་རྒྱང་ཤེལ་འདི་གི་འདུག་རང་བཙུགས་ནས་ཏག་ཏག་ལྟ་བསྡད་ནས་པར་རྒྱག་ད་རྒྱང་ཤེལ་འདི་ཚོ་འདི་ཡོད་མ་རེད། ད་ལྟ་ང་ཚོ་ཕོན་ནང་ལོགས་ལ་སྐབས་རེ་ང་ཚོ་པེ་ནོ་ར་མ་ལབ་ནས་པར་འདུག་འདི་རྒྱག་ཡ་ཅིག་ཡོད་ཨ། འོ་འདི་ཡོད་མ་རེད། ད་ལྟའི་གནས་སྐབས་ལ་འཕྲུལ་ཆས་འདི་འདྲ་བཟོ་ཐུབ་ཡོད་མ་རེད། ད་ལྟ་འདི་ད་ལྟ་JWST ཆ་བཞག་ན་ས་ཆ་གཅིག་རང་ལ་འདུག་བཙུགས་ནས་བཞག་ད་མཁའ་དབྱིངས་ནང་འདུག་བསྡད། ཨ་ནི་ཁོ་འདུག་བྱས་ནས་ག་ལེ་ག་ལེ་པར་ད་ག་རང་འདུག་རྒྱག་བསྡད་ནས་ས་ཆ་གཅིག་རང་ལྟ་བསྡད་ནས་ཁོ་ཆུ་ཚོད་12དང་ཕྱེད་ཀ་འདུག་ལྟ་ནས་པར་འདི་རྒྱག་ཐུབ་ཡོད་ར། ད་པར་འདི་རྒྱག་ཐུབ་ནས་ཁོ་དམིགས་བསལ་ག་རེ་རེད་ལབ་ན། དེའི་སྔོན་ལ་པར་དེ་ང་ཚོ་མཐོང་ཡང་མཐོང་ཡོད་རེད། ཧ་བལ་གྱིས་ད་ག་རང་འདྲ་ཅིག་རྒྱག་ཡོད་རེད། ཁོ་གིས་ཌིབ་ཕིལ་ཧ་བལ་ཌིབ་ཕིལ་ལབ་ཡོད་རེད་ར། ཡིན་ནའི་ད་ལྟ་དམིགས་བསལ་ག་རེ་ན་ཧ་བལ་དེ་ཆ་བཞག་ན་ཧ་བལ་གྱིས་སྐར་མ་འདྲ་ཅིག་ཆུ་ཚོད་ཚ་ཚ་བེ་དེ་ཡོད་མཐོང་གི་ཡོད་རེད། དེ་ནས་འདི་ག་རེ་ཡིན་མིན་གསལ་པོ་ཞེ་དྲག་ཤེས་མ་ཐུབ་ཡིན་རེད། འོད་ཟེར་ལེན་ཐུབ་ཀྱི་ཡོད་མ་རེད་ཕན་ཚུན་ར། ད་ད་ལྟའི་གནས་སྐབས་དེ་ལ་ཨིན་ཕ་ར་རེཌ་དམར་ཕྱིའི་འོད་ཟེར་རྒྱུན་ལྟ་དུས་ག་ལ་ང་ཚོ་གི་སྐར་མ་ཧང་སང་ཐག་རིང་པོ་དེ་འདྲས་དགུ་ཚིགས་དེ་འདྲས་དཔེར་ན་ཆ་བཞག་ན་འདི་ཚང་མ་དགུ་ཚིགས་ར། ཁོ་དབྱིབས་ཁོ་ར་ཧ་གོ་གི་འདུག་དགུ་ཚིགས་དེ་འདྲ་མང་པོ་ཡོད་པ་གི་བར་སྣང་ང་ཚོའི་གི་བར་སྣང་འདི་ནང་ལོགས་ལ་དགུ་ཚིགས་ཀྱིས་ཁེངས་བསྡད་པ་ཡོད་པ་ཅིག་ར། ཨ་ནི་རྦད་ད་དེ་འདྲ་གི་པར་གསལ་པོ་མང་པོ་ནི་རྒྱག་ཐུབ་ཡོད་རེད་ར། ཨ་ནི་ད་གསལ་དུ་ད་འདི་ལ་དུས་ག་ལ་མཁའ་དབྱིངས་ནང་གི་ཡོད་པའི་སྐར་ཆས་ཀྱི་དངོས་པོ་མང་པོ་ཞིག་གསལ་དུ་འགྲོ། ད་ང་ཚོ་འདི་སྔོན་ལ་ང་ཚོ་ཧ་བལ་གྱིས་རྒྱག་རྒྱག་བསྡད་ནས་ག་རེ་ཡིན་མིན་གསལ་པོ་མ་ཧ་གོ་མ་ཐུབ་པ་བྱས། ཡིན་ནའི་ད་ལྟའི་གནས་སྐབས་ལ་པར་དེ་གལ་སྲིད་མར་ཛུམ་ཨིན་ལབ་དུས་ག་ལ་ནང་ལོགས་གཏིང་ཟབ་པོ་མར་ལྟ་ག་འགྲོ་བ་ན་དེ་ཚོ་ཚང་མ་དགུ་ཚིགས་ཁེངས་བསྡད་ཡོད་རེད། ད་དགུ་ཚིགས་ལབ་ན་ག་རེ་ལབ་ན་ཡང་། དགུ་ཚིགས་ལབ་ན་ག་ལབ་ན། སྐར་མ་མང་པོ་ཞིག་ཚུར་མཉམ་དུ་ཚོགས་ནས་བསྡད་པ་ཅིག། ར། སྐར་མ་མང་པོ་ཚུར་ཚོགས་ནས་བསྡད་པ་བྱས། ཚོགས་དགོས་ཡ་དེ་རྒྱུ་མཚན་ག་རེ་བཏང་ནས་ལབ་དགོས་ལབ་ན། ཕར་ད་ལྟ་ང་ཚོ་འཐེན་ཤུགས་རྐྱེན་བྱས་ནས་ར། འཐེན་ཤུགས་ཀྱི་ཤུགས་རྐྱེན་ལ་བལྟས་ནས་ར། སྐར་མ་མང་པོ་ཚུར་ཚོགས་ནས་བསྡད་ཡོད་ན། འདི་ལ་ང་ཚོ་དགུ་ཚིགས་ལབ་ར། ཨིན་ཇིའི་ནང་ལོགས་ལ་གེ་ལེག་སི་ལབ་ར། དགུ་ཚིགས་ལ་ཨིན་ཇིའི་ནང་ལོགས་ལ་གེ་ལེག་སི་ལབ་ཀྱི་ཡོད་རེད། ཨོ་ཁེ། ཨ་ནི་ད་ད་ལྟ་གནས་སྐབས་འདིར་དཔེར་ན་JWST་འདྲ་ཆ་བཞག་ན། ཇེམ་སི་ཝེབ་ད་ལྟ་མཁའ་དབྱིངས་རྒྱང་ཤེལ་འདི་བརྒྱུད་ནས་དགུ་ཚིགས་དེ་ཚོ། དགུ་ཚིགས་མང་པོ་ཞིག་ཡོད་མཐོང་ཡོད་རེད། དེ་ཙམ་མ་ཡིན་པའི་དགུ་ཚིགས་དེ་ཚོ་ང་རང་ཚོ་གོ་ལ། སའི་གོ་ལ་དང་ཐག་རིང་ཐུང་ག་ཚོད་ཡོད་མེད་འདི་ཡང་གསལ་པོ་ཞིག་ཤེས་ཐུབ་ཀྱི་ཡོད་རེད། དཔེར་ན་ཁ་ཤས་ཆ་བཞག་ན། ཨ་ནི་ལོ་ཐེར་འབུམ་13.3། ཁ་ཤས་བཞི་ལབ་ཀྱི་འདི་འདྲའི་གི་སྔོན་གྱི་ད་གནས་ཚུལ་འདི་ཚོ་གསལ་པོ་ཤེས་ཐུབ་ཡོད་ལབ། ད་འདི་ལབ་དུས་གནས་ཚུལ་ད་འདི་དོན་དག་ག་ལབ་ཡོད་ལབ་ན། དཔེར་ན་ང་རང་ཚོ་འཇིག་རྟེན་ཁམས་འདི་ཁོ་རང་། ཡུ་ནི་ཝར་སི་འདི་ཁོ་རང་ག་དུས་ཆགས་པ་ལབ་ན། ལོ་ཐེར་འབུམ་ར་13.8། འདིའི་སྔོན་ནས་ལོ་ཐེར་འབུམ་13.8་སྔོན་ལ་ང་རང་ཚོ་དང་པོ་འཇིག་རྟེན་ཁམས་འདི་ཆགས་པ་ལོ། ཆགས་ཡ་དེ་ག་ནས་ཆགས་པ་རེད། ང་ཚོ་ད་མང་པོ་ཅིག་ཧ་གོ་རེད། བིག་བེང་ལབ་ཡ་དེ་ནས་འགོ་བཙུགས་ལབ་གོ་ར། གད་སྒྲ་ཆེན་པོ་དེ་ནས། འོ་དེ་བིག་བེང་ནས་འགོ་བཙུགས་ནས་ད་13 ཚེག་ད་ལྟ་ང་ཚོའི་གི་JWST་གི་པར་ལེན་རྒྱུ་དེ་སྐར་མ་ཁ་ཤས་ཀྱི་ཨ་ནི་དུས་ཚོད་ག་ལབ་རེད། ག་དུས་སྔོན་ལ་རེད་ལབ་ན། ལོ་ཐེར་འབུམ་13.3་སྔོན་ལབ་དུས་ག་ལ། ཨ་ནི་འཇིག་རྟེན་ཁམས་འདི་ཆགས་ནས་ལོ་400 500་རྗེས་ལ། ལོ་ས་ཡ་400 500་རྗེས་ལ་ཨ་ནི་འདི་པར་འདི་ལེན་ཐུབ་ཡོད་རེད། དེ་འདྲའི་གི་གནས་ཚུལ་ང་ཚོ་ཤེས་ཀྱི་ཡོད་རེད་ལབ་གོ། གསལ་པོ་ཆགས། དཔེར་ན་ཆ་སྟབས་འདི་གསལ་རུ་བཟོས་པ་ན་ར། དགོངས་དག་ཨོ་ཁེ། འདི་ལ་བྲིས་བཞག་ན་འགྲིག་ས་ར། དཔེར་ན་ང་ཚོ་འཛམ་གླིང་འདི་བསྡད་ཡོད་ར། ང་རང་འཛམ་གླིང་བསྡད་ཡོད་པ་བྱས་ར། འཛམ་གླིང་བསྡད་ཡོད་བྱས། ཉི་མ་བསྡད་ཡོད་ར། ང་ཚོ་ཉི་མ། ཉི་མ་དང་ང་ཚོ་འཛམ་གླིང་བར་ལ་རྒྱང་ཐག་ཅིག་ཡོད་ར། རྒྱང་ཐག་ཌིས་ཊེན་སི་ཅིག་ཡོད་ར། དེ་ཡིན་དུས་འདི་རྒྱང་ཐག་འདི་ལ་ལྟ་ནས་ཉི་མ་གི་འོད་ཅིག་ཡོད་ར། ང་ཚོ་རྩར་སླེབས་ལ་དུས་ཚོད་ག་ཚོད་འགོར་འགོར་ལབ་ན་སྐར་མ་8་འགོར་འགོར། སྐར་མ་8་འགོར་འགོར་ར། འདི་ལོ་ད་ལྟ་ཁྱེད་རང་ཕྱི་ལོགས་འགྲོ་དུས་ཉི་མའི་དྲོད་ཕོག་གི་འདུག་ན། འདི་ད་ལྟ་རང་ཉི་མས་ཀྱི་གློད་བཞག་པ་རེད་ལབ་མ་རེད། འདི་ད་ལྟ་ཕོག་ཡ་འདི་ཉི་མས་ཀྱི་སྐར་མ་8་སྔོན་ལ་མར་གློད་ཚར། ཡིན་ན་ང་ཚོ་ལ་དུས་ཚོད་འདི་རྗེས་སླེབས་འགོར། སྐར་མ་8་རྗེས་སླེབས་འགོར། ད་ནང་བཞིན་ང་ཚོ་ཉི་མ། ང་ཚོའི་གི་འཛམ་གླིང་དང་ཉེ་ཤོས་ཡོད་པའི་སྐར་མ་གཅིག་ཉི་མ་ཆགས་ཀྱི་ཡོད། གཞན་དག་དཔེར་ན་གཞན་དག་ཆ་བཞག་ན་ད་ལྟ་པྲོག་སི་མ་སེན་ཊོ་རི་ལབ་ཡ་ཅིག་ཡོད། པྲོག་སི་མ་སེན་ཊོ་རི་ཆ་བཞག་ན་ཡང་སྐར་མ་གཞན་དག་ཅིག་རེད། སྐར་མ་གཞན་དག་ཅིག་གི་མིང་རེད་ར། སྐར་མ་འདི་ང་ཚོ་འཛམ་གླིང་འདི་ཐག་རིང་དུས་ག་ཚོད་ཡོད་ལབ་ན། ཨ་ནི། ང་ཚོ་འཛམ་གླིང་ནས་ཨ་ནི་འོད་ལོ། ལའིཊ། LY་ལབ་ན་ལའིཊ་ཡར་ལབ་ར། འོད་ཀྱི་འགྲོ་ཡ་གི་དུས་ཚོད་ལབ་ར། ཨ་ནི་འོད་ལོ་4.3་ལབ་དུས་ག་ལ་ལོ་4.3་སྔོན་ལ་ཡོད་རེད། ད་གལ་སྲིད་ད་ལྟ་རང་ང་ཚོས་ཀྱི་ཨ་ནི་ཊེ་ལེ་སི་ཀོབ་བརྒྱུད་ནས་ར་པྲོག་སི་མ་སེན་ཊོ་རི་ག་ཅིག་པར་ཅིག་རྒྱག་པ་ཡིན་ན། པར་འདི་ད་ལྟ་རང་ཕ་གི་ཨ་ནི་སྐར་མ་འདི་གི་གནས་སྟངས་རེད་པས་ལབ་ན་མ་རེད། པར་འདི་ག་དུས་བ་ཅིག་རེད་ལབ་ན་ལོ་4་དང་ཟླ་བ་3་སྔོན་གྱི་གནས་ཚུལ་འདི་ང་ཚོ་གཞི་ནས་རག་གོ་ར། འོ་དེ་འདྲ་ཡིན་དུས་ག་ལ་ད་ལྟ་སྐར་མ་གི་ཚུར་གནས་ཚུལ་རག་ཡ་ཅིག་ཡོད་ར། ད་དཔེར་ན་ད་འདི་སྔོན་གྱི་ང་ཚོ། འདི་སྔོན་གྱི་ད་ལྟ་པར་དེ་ལ་ལྟ་བ་ན། ཌིབ་ཕིལ་ཁོ་རང་ལྟ་བ་ན་ར། སྐར་མ་གི་གནས་ཚུལ་ད་དེ་ཚོ་ཚང་མ་སྐར་མ་དགུ་ཚིགས་སྐར་མ་གི་གྲུབ་བཞག་པ་ར། ཚང་མ་དེ་ཚོ་ཚང་མ་གི་གནས་ཚུལ་རག་རྒྱུ་འདི། གནས་ཚུལ་འདི་རག་བཞག་པ་འདི་ར། ལོ་ཐེར་འབུམ་མང་པོ་སྔོན་གནས་ཚུལ་རག་ཡོང་གི་རེད་ར། འདི་ལབ་དུས་ག་ལ་དཔེར་ན་ད་དང་པོ་འདུག་ལྟ་བ་ད་ང་ཚོ་ཁྲ་ཆིལ་ཆིལ་མཐོང་གི་འདུག་ཡིན་ནའི་ཁ་དོག་ག་ཚོད་དམར་ར་ཡོད་ན་འདི་ག་རེ་ལབ་དགོས་ལབ་ན་སྐར་མ་འདི་རྙིང་ང་ཡིན་པའི་སྟོན་གོ་ར། དེ་ཚོ་དགུ་ཚིགས་དེ་ཚོ་ཚང་མ་རྙིང་ང་ཡིན་པའི་སྟོན་གོ་ར་ལོ། འདི་ཡིན་དུས་ག་ལ་ད་དཔེར་ན། སྐར་མ་ཁ་ཤས་དཔེར་ན་སྐར་མ་ཁ་ཤས་ཨ་ནི། འདི་སྐར་མ་ཁ་དཔེ་ཧང་སང་དམར་པོ་འདུག་དམར་པོ་ཤུགས་ཆེ་ཡོད་ན་ཁོ་དུས་ཚོད་རྙིང་ང་སྟོན་གོ་ར། ད་སྐར་མ་འདི་འདྲ་ཆ་བཞག་ན་འདི་གི་འོད་ཟེར་འདི་ང་ཚོ་ལ་ཨ་ནི་ག་ཚོད་སྔོན་བཏང་ཚར་བ་ལབ་ན་ལོ་ཐེར་འབུམ་13.3་སྔོན་ནས་བཏང་ཚར་གི་ནི་ཕ་ནས་ཚུར་ང་ཚོ་ཧང་ད་གཞི་ནས་རག་ར་བ་ད། འོ་དེ་འདྲ་ཡིན་ལབ་གོ་ར། ད་འདི་ལབ་དུས་ག་དུས་ཚོད་ཧང་སང་མ་གཏིང་རིང་པོ་མ་ད་འཇིག་རྟེན་ཁམས་ད་ཐོག་མ་ཆགས་ཡ་སླེབས་རོགས་ཡོད་རེད་ད་ང་ཚོ། འཇིག་རྟེན་ཁམས་ཁོ་ར་ལོ་ཐེར་འབུམ་13.8་ལ་འདུག་ཆགས་སྐྱོ་ར་ཡང་། འདི་ནས་འགོ་བཙུགས་ལབ་དགོས་རེད། ང་ཚོ་འཇིག་རྟེན་ཁམས་འདི། དེ་ལབ་དུས་13ཚེག་3་ག་ཞིག་གནས་ཚུལ་ང་ཚོ་རག་རེད་ལབ་དགོས་རེད། ད་སྐར་མ་དེ་ཚོ་ག་ཞིག་གནས་ཚུལ་རག་ཡོང་དགོས་རེད། ཨ་ནི་དེ་གི་ཡིན་དུས་ད་ད་ལྟ་བར་དུ་ཨ་ནི་འཇིག་རྟེན་ཁམས་ཀྱི་བརྙན་པར་གཏིང་རིང་ཤོས་དེ་ད་ཌིབ་ཕིལ་ལབ་འདི་ཆགས་བསྡད་ཡོད་རེད། ར། ར། ད་འདི་ང་ཚོ་ད་ལྟ་འདི་ད་ངས་ལ་འདི་སྟོན་ཡོང་དུས་པར་འདི་ང་རང་ཚོ་དགུ་ཚིགས་ག་ཅིག་ང་རང་ཚོ་དགུ་ཚིགས་ང་ཚོའི་གི་ཉི་མའི་ཁྱིམ་རྒྱུད་དེ་ད་གོ་ཡ་རེད། ཕལ་ཆེར་དུ་བ་ཅིག་ལ་ཟུར་དུ་བ་ཅིག་ལ། ང་རང་ཚོ་འདི་ང་རང་ཚོ་དགུ་ཚིགས་ལ་དགུ་ཚིགས་སྐྱ་མོ་ལབ་དགོས་རེད། Milky Way Galaxy ལབ་དགོས་ར། ང་རང་ཚོ་དགུ་ཚིགས་འདི་ལ་དགུ་ཚིགས་སྐྱ་མོ་ལབ་དགོས་རེད། འདི་དབྱིབས་འདི་ཌིསི་ནང་བཞིན་སྡེར་མ་ནང་བཞིན་འདི་འདྲ་ཅིག་ཡོད་རེད་ར། ཨ་ནི་ང་ཚོ་ཞུ་ང་རང་ཚོ་གི་ད་ཉི་མའི་ཁྱིམ་རྒྱུད་འདི་ང་རང་ཚོ་ཉི་མ་དང་འདི་མཐའ་འཁོར་ལ་སྐོར་ར་རྒྱག་མཁན་གྱི་གཟའ་བརྒྱད་ཅིག་ཡོད་ར། འདི་ཨ་ནི་རྦད་དཀྱིལ་མ་འདི་ལ་གང་ཡང་ཡོད་མ་རེད། དགུ་ཚིགས་འདི་ག་ཅིག་དགུ་ཚིགས་འདི་གི་མཐའ་དེ་ལ་ཡོད་ར། འདི་འདྲ་ཅིག་ཡོད་རེད། ཨ་ནི་ད་དེ་འདྲའི་ནང་བཞིན་གྱི་དགུ་ཚིགས་དེ་འདྲའི་ནང་བཞིན་དགུ་ཚིགས་ཧང་སང་མང་པོ་ཡོད་རེད། ཆ་ས། ད་དེ་ནས་པར་གཉིས་པ་འདི་ག་ལབ་ན་ཧ་ད་JWST པར་གཉིས་པ་རྒྱག་བཞག་པ་འདི་ཡང་དགུ་ཚིགས་ད་སྟོན་ཡོད། དེ་ནས་དགུ་ཚིགས་འདི་ནང་ལ་མར་གཏིང་ཟབ་རུ་མར་འཛུལ་ནས་ཧ་འདའི་གནས་སྐབས་འདི་ལ་ཆ་བཞག་ན་ཨ་ནི་དགུ་ཚིགས་ཕར་ཕན་ཚུན་ཟླ་སྒྲིལ་འགྲོ་བཞིན་པ་འདི་གི་པར་སྟོན་ཡོད་ར། དཔེར་འདི་ཆ་བཞག་ན་འདི་ཆ་བཞག་ན་དགུ་ཚིགས་འདི་ཚང་མ་ག་རེ་དགུ་ཚིགས་ཚང་མ་ད་ངས་ལབ་བཞིན་ཁ་མ་སྐར་མ་ཡིས་བཟོས་བཞག་པ་ར། སྐར་མ་ཚུར་ཚོགས་བསྡད་པ་ར། སྐར་མ་ཚོགས་བསྡད་དུས་ག་ལ་སྐར་མ་དེ་ཚོ་ཚང་མ་ག་ཆོག་རེད། ཕར་ཚུར་འཐེན་ཤུགས་བསྐྱེད་ནས་ཤུགས་ཕར་ཚུར་འཐེན་ཤུགས་བསྐྱེད་ནས་སོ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 ་འཇུས་བསྡད་ར། ད་ཡིན་ནའི་འདི་འགྲམ་ལ་འཐེན་ཤུགས་ཆེ་གི་དངོས་པོ་ཞིག་སླེབས་ན་འདི་གི་ཕར་འཐེན། ཡང་ཕི་ནས་གཞན་དག་ཚུར་འཐེན་ཨ་ནི་བྱས་ནས་ཕར་ཚུར། ད་ཡང་མིན་ན་དེ་ཚོ་གཞིས་ཆགས་ཚུར་རུག་རུག་བཟོས་ནས་དགུ་ཚིགས་ཧང་སང་ཆེན་པོ་ཆགས་སྲིད་ཀྱི་རེད། ཡང་མིན་ན་ཁོ་རང་ཚོ་ཕར་ཚུར་འཐེན་ནས་ཡང་འདི་གཉིས་གཉིས་དཔེར་ཆ་བཞག་ན་འདི་གཉིས་གཉིས་ད་ཕལ་ཆེར་ད་ཟླ་སྒྲིལ་འགྲོ་རོགས་འདུག་ཨ། སྐར་མ་དེ་འདྲའི་དགུ་ཚིགས་དེ་འདྲའི་ཆེན་པོ་གཉིས་ཚུར་སྒྲིལ་འགྲོ་རོགས་འདུག་ཨ། སྒྲིལ་རོགས་འདུག་ཨ། དེ་ནང་བཞིན་བྱས་ཡང་གཞན་དག་འཛུགས་ཕར་འཐེན་ད་འདི་བྱས་ནས་ད་འདི་ཧ་ད་ང་ཚོ་གི་ད་in action ལབ་ཀྱི་རེད། ད་དཔེ་ལས་གཞི་དེ་འདྲ་འགྲོ་བསྡད་པའི་སྐབས་ཀྱི་པར་ཅིག་ཆགས་དུས་ཁོ་དེ་གི་དམིགས་བསལ་མཐོང་གི་ཡོད་རེད་ར། ད་འདི་དེ་ལ་དོ་སྣང་བྱེད་པའི་མཉམ་དུ་ལ་ཁ་ཕྱོགས་དེང་སང་ང་ཚོ་པར་རྒྱག་གི་འདུག་རྒྱབ་ལོགས་ནས་པར་གཞན་དག་ཅིག་སླེབས་ན་ཕོ་ཊོ་བོམ་ལབ་ཀྱི་རེད། འོ་འདི་ག་རེ་བྱེད་ལབ་ན་འདི་ནང་ལོགས་ལ་དགུ་ཚིགས་གཞན་དག་ཧང་སང་མང་པོ་ཡོད་པ་ཅིག་ད་འདི་ཧ་ད་JWST ཧ་ད་James Webb མཁའ་དབྱིངས་རྒྱང་ཤེལ་འདི་བརྒྱུད་ནས་ཨ་ནི་གསལ་པོ་ཞེ་པོ་ཅིག་སྟོན་ཐུབ་ཡོད་རེད་ར། དེ། ཨ་ནི་འདི་ཚོ་ཚང་མ་སྐར་མ་རེད། ད་འདི་ཚོ་ཚང་མ་སྐར་མའི་ཚོགས་བསྡད་ཡོད་རེད། ཡིན་ནའི་ཁ་ཤས་ཡོད་སའི་ཆེ་ལས་དང་ཁ་ཤས་ཆུང་བ་ལས་འདི་ཚོ་ག་ལབ་ན་སྐར་མ་ཁོ་རང་གི་བདེ་ཐང་དགུ་ཚིགས་ཁོ་རང་བདེ་ཐང་ག་འདྲས་མེད། དགུ་ཚིགས་ཁ་ཤས་དབྱིབས་ལེབ་ལེབ་འགྲོ་ག་རེ་ཧ་ད་དཔེར་ན་སྡེར་མ་ནང་བཞིན་ཡོད། ཌིསི་ནང་བཞིན་ཡོད་རེད། ཁ་ཤས་ཡང་ཅིག་སྐོར་བཅུ་དྲུག་བརྒྱབ་བསྡད་ནས་ཡང་རིང་བོམ་ལབ་ཀྱི་ར། གཞན་དག་དབྱིབས་གང་བྱུང་མང་བྱུང་ཡོད་རེད། དེ་ལ་ལྟ་གི་བསྡད་བྱས་ནས་ཨ་ནི་པར་རྒྱབ་པའི་སྐབས་ལ་ཨ་ནི་ཁོ་པར་གྱི་ད་འོད་ཕོག་མ་ཕོག་ལབ་ཀྱི་ར། འོད་ཚུར་ལེན་མ་ལེན་ལ་དེ་འདྲས་ཀྱི་ཨ་ནི་ཁོ་གནས་ཚུལ་ད་ནི་འོད་ཁ་ཤས་སླེབས་ཀྱི་ཡོད་རེད་མ་གཏོགས། ད་དེ་ཚོ་ཚང་མ་ག་རེ་དགུ་ཚིགས་ཀྱི་ཁེངས་དེར་དགུ་ཚིགས་ལབ་དུས་ག་ལ་གང་ཟག་སྐར་མ་དེ་འདྲས་མང་པོ་ཧང་སང་མང་པོ་ཆགས་བསྡད་ཡོད་རེད་ཟེར་བ། ད་འོ་འདི་གནས་ཚུལ་གཅིག་བྱེད་ར། ད་དེ་ནས་ཡང་གནས་ཚུལ་སྣང་བ་འགྲོ་གཅིག་ག་རེ་ལབ་ན་ཧ་འདའི་གནས་སྐབས་འདི་ནང་ལོགས་ལ་ཨ་ནི། ཁོ་ཚོས་ཀྱི་ཧ་ད་ན་ས་གི་པར་སྟོན་པ་གཅིག་པར་གསུམ་པ་འདི་ཆགས་འདི་སྐོར་ར། འདི་ག་ལབ་ན་exoplanet ལབ་འདི་སྐོར་སྟོན་སྐོར། Exoplanet ལབ་ན་ག་རེ་ལབ་དགོས་རེད་ལབ་ན་ཟེར་བ། ང་རང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་ཕྱི་ལ་ཡོད་པའི་གཟའ་དེ་ཚོ་ལབ་དགོས་རེད། ཉི་མའི་ཁྱིམ་རྒྱུད་ལབ་ན་ང་ཚོ་ཧ་གོ་གི་རེད། ང་རང་ཚོ་solar system ལབ་ཀྱི་ཡོད། ནམ་རྒྱུན་ང་ཚོ་ཉི་མ་བྱས། ཉི་མའི་མཐའ་ལ་ཨ་ནི་གཟའ་བརྒྱད་ཅིག་སྐོར་ར་རྒྱག་བསྡད་ཀྱི་ཡོད་རེད་བ། འོ་འདི། འོ་དེ་ཚོ་ལ་ང་ཚོ་གི་ཉི་མའི་ཁྱིམ་རྒྱུད་ལབ་ཀྱི་ཡོད་རེད་བ། Solar system ལབ་ཀྱི་རེད་བ། འོ་འདི་ཉི་མའི་ཁྱིམ་རྒྱུད་ཀྱི་ད་དུང་གི་ཕྱི་ལོགས་ལ་ཡོད་པའི་གི་གཟའ་དེ་འདྲས་མང་པོ་ཡོད་རེད་ཟེར་བ། གཟའ་དེ་ཚོ་ལ་ཨ་ནི་ང་ཚོ་གི་ཧ་ད་exoplanet ལབ་ཀྱི་ཡོད་རེད། ད་དེ་ཚོ་ཧང་སང་གི་གཟའ་ཆེན་པོ་རྐྱང་རྐྱང་རེད་ར། ད་ལྟའི་གནས་སྐབས་ལ་སྐབས་སུ་བབ་དེ་ལ་ཆ་བཞག་ན་ཧ་ད་དེ་ལ་ཁོ་ཚོས་ཀྱི་exoplanet གཅིག་ག་ཅིག་གནས་ཚུལ་བལྟས་བཞག་པ་དེ་ཨ་ནི་ཆེ་ཆུང་བལྟས་བཞག་པ་ན་ཕལ་ཆེར་Jupiter ང་རང་ཚོ་གཟའ་ནང་ལོགས་ནས་གཟའ་ཆེ་ཤོས་ག་ཆགས་ཀྱི་ཡོད་རེད། གཟའ་Jupiter ཆགས་ཀྱི་ཡོད་རེད། གཟའ་ཕུར་བུ་ཆགས་ཀྱི་ཡོད་རེད་བ། གཟའ་ཕུར་བུ་ལས་ཨ་ནི་ལྡབ་གཅིག་གི་ཆེ་ཡོད་པ་དེ་འདྲའི་གི་ད་གཟའ་ཧང་སང་ད་Jupiter ལས་ཏོག་ཙམ་ཆེ་ཡོད་པ་ཅིག་གི་ཨ་ནི་གཟའ་གཅིག་གི་པར་ལེན་བཞག་པ་རེད་ར། ད་exoplanet ལབ་ཡ་དེ་དེ་ཚོ་སྐོར་ལ་གནས་ཚུལ་མར་ལྟ་ག་འགྲོ་བ་ན་དེ་ཚོ་ཧང་སང་གི་ཐག་རིང་པོ་ཡོད་རེད། ཁ་ཤས་དེ་མང་ཆེ་ང་ཚོ་ང་རང་ཚོ་གི་ད་དགུ་ཚིགས་ནང་ལོགས་ཡོད་རེད། ད་དེ་ང་ཚོ་དགུ་ཚིགས་ཀྱི་ཕྱི་ལོགས་མ་རེད། Milky Way Galaxy ནང་ལོགས་ད་རེད་དེ། ད་ཡིན་ནའི་exoplanet ལ་དམིགས་བསལ་ག་ཅིག་ལྟ་དགོས་ལབ་ན། 1995བར་དུ་ར། Exoplanet ག་ཚོད་ཡོད་རེད། གཅིག་པ་ཞིག་འདི་སྐོར་ལ་ཧ་གོ་གི་མ་རེད། གཅིག་རང་ཆགས་དགོས་རེད། ད་འདི་རྙེད་པ་ཙམ་གྱིས་ཧང་སང་འདྲ། ང་རང་ཚོ་གི་གཟའ་འདི་འདྲ་ནང་བཞིན་གཟའ་འདི་ལས་ཆེ་བ་འདྲ་ཧང་སང་མང་པོ་འདུག་ད་གཅིག་རྙེད་སོང་ལབ་ན་ཧང་སང་ལྟ་བུ་ཆེ་རེད། ད་འདི་ཡོད་དུས་ག་ལ་ཨ་ནི་གཟའ་འདི་གི་འཁོར་སྐྱོད་ག་འདྲ་བྱེད་ཀྱི་འདུག་ད་ང་ཚོ་གཟའ་ཚང་མ་ག་རེ་བྱེད་ཀྱི་ཡོད་རེད། གཟའ་དེ་ཚོ་ཚང་མ་བར་སྣང་ནང་ལ་ག་འདྲ་བསྡད་ཡོད་ལབ་ན་ཨ་ནི་ཁོ་རང་ཚོ་དཀྱིལ་མ་ལ་སྐར་མ་གཅིག་ཡོང་གི་ཡོད་རེད། ད་ང་ཚོ་འགྲོ་ཤ་ཤ་ན་ཉི་མ་བསྡད་ཡོད་རེད་བ། དེ་ནང་བཞིན་གྱི་སྐར་མ་བྱས་སྐར་མ་དེ་ལ་འཁོར་སྐྱོད་རྒྱག་བསྡད་ཀྱི་ཡོད་རེད། སྐོར་ར་རྒྱག་བསྡད་ཀྱི་ཡོད་རེད། ཁོ་ཚོ་གི་orbit ལབ་ཀྱི་རེད། འཁོར་ལམ་ལབ་ཀྱི་རེད་བ། དེ་ལ། འདི་ལ་འདི་ག་འདྲ་བྱེད་ཀྱི་འདུག་འདི་ལྟ་དགོས་རེད། འདི་ལ་ལྷག་པ་གང་ལྟ་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་གནས་སྐབས་དེ་ལ་ག་རེ་ལྟ་ཐུབ་ཀྱི་ཡོད་ལབ་ན། ད་ལྟ་JWST་བརྒྱུད་ནས་ག་རེ་ལྟ་ཐུབ་ཀྱི་ཡོད་ལབ་ན། གཟའ་དེ་ཚོ་ཁོ་རང་ནང་ལོགས་ལ་གཟའ་དེ་ཚོ་ག་རེ་གི་རྫས་ག་རེ་གིས་གྲུབ་བཞག་འདུག་དེ་ལྟ་ཐུབ་ཡས་ཀྱི། ད་ཁོའི་composition་ལབ་ཀྱི་རེད། ཁོ་ག་རེ་གིས་གྲུབ་བཞག་འདུག་ལྟ་ག་འགྲོ་གི་རེད་བ། དཔེར་ན་ཆ་བཞག་ན་གཟའ་དེ་ཚོ་ཚང་མ་ག་རེ་གཟའ་ཧང་སང་ཆེན་པོ། ཇུ་པི་ཊར་འདྲ་ཆ་བཞག་ན་གཟའ་ཧང་སང་ཆེན་པོ་ཡིན་དུས་ག་ལ་གཟའ་ཚང་མ་ག་རེ་རླངས་གཟུགས་ཀྱི་ངོ་བོ་ལ་བསྡད་བསྡད་ཀྱི་ཡོད་རེད་ར། Gaseous state་ལ་སླེབས་ཡོད་རེད་བ། དེ་ཡིན་དུས་ག་ལ་གཟའ་ཚང་མ་རླངས་གཟུགས་ཀྱི་ངོ་བོ་འདི་དབྱིབས་ལ་འདུག་གཟུགས་ལ་འདུག་བསྡད་བསྡད་དུས་ག་ལ་དེ་ཚོའི་ནང་ལོགས་ཀྱི་གྲུབ་ཆ་ག་རེ་ག་རེ་གྲུབ་བཞག་འདུག་ལབ་ན། ད་ཁོང་ཚོས་འདི་གི་ཨ་ནི་ཕ་ནས་རྒྱབ་ལོགས་ནས་སྐར་མ་གཅིག་གི་ཉི་མ་ཤར། དེ་ལ་ཤར། དེ་ལྡོག་འཕྲོ་རྒྱུ་དེ་ཨ་ནི་ད་ལྟ་JWST་གི་ཀེམ་ར་དེ་གི་ལེན་དུས་སྒང་ལ་ཨ་ནི་ཁོང་ཚོས་ག་རེ་ལྟ་ཐུབ་ཀྱི་ཡོད་ལབ་ན། གཟའ་དེ་ཚོའི་ནང་ལོགས་ལ་ཨ་ནི་ཁོ་རྩ་རྫས་ག་རེ་ག་རེ་ཚང་འདུག་ལབ་ཡོད་ར། ག་རེ་ག་རེ་འདུག་ལབ་ནི་འོ་དེ་ཚོ་ལྟ་ཐུབ་ཀྱི་ཡོད་རེད། ད་ལྟའི་གནས་སྐབས་ཆ་བཞག་ན་ཁོང་ཚོས་རེ་བ་གཅིག་ག་རེ་བྱེད་ཀྱི་ཡོད་ལབ་ན། ད་ཆུ་མང་པོ་ཞེ་པོ་འདུག་ཆུ་སྒྲུབ་ཐུབ་པའི་གི་རྩ་རྫས་དེ་དཔེ་ཡག་པོ་ཚང་བསྡད་ཤག་ཟེར་བ། དེ་ལབ་དུས་ག་ལ་རེ་བ་གཅིག་ག་རེ་བྱེད་ཀྱི་ཡོད་རེད། ཡང་ཁོང་ཚོ་གི་ཕལ་ཆེར་ང་རང་ཚོ་སའི་གོ་ལ་མིན་པ་ཡང་བར་སྣང་ནང་ལོགས་གཟའ་གཞན་དག་ག་ལ་ཕལ་ཆེར་ཚེ་སྲོག་གནས་ཐུབ་པའི་གི་ནུས་པ་ཅིག་ཡོང་ས་རེད་བསམ་ནས། ག་ལབ་ན་ང་ཚེ་སྲོག་གནས་ཐུབ་པའི་གི་ནུས་པ་དེ་ལ་ཤུགས་ཆེ་ཤོས་ག་རེ་རེད། ཆུ་དགོས་ཀྱི་ཡོད་ར། ཆུ་ཡོད་ན་ཁོ་སྐྱེ་ཐུབ་པའི་ད་གང་བྱུང་མ་ད་སྐྱེ་འཕེལ་བྱེད་ཐུབ་པའི་གི་ཨ་ནི་ནུས་པ་ཆེ་ཤོས་དེ་ཆུ་ཡོད་ཙང་ཡོང་གི་ཡོད་ར། དེ་ལབ་དུས་ག་ལ་ཨ་ནི་ཁོང་ཚོས་གི་ད་དེ་ད་ལྟ་ང་ཚོའི་སྔོན་མ་1995་དུ་བ་ལ། ཨ་ནི་ད་ལྟ་exoplanet་ལབ་དེ་ཡོད་པ་ཙམ་གྱིས་ཧང་སང་ཡ་གནས་ཚུལ་ཆགས་བསྡད་ཡོད་རེད། ད་ད་ལྟའི་གནས་སྐབས་ལ་exoplanet་གྲངས་ཀ་བརྩིས་ན་5000་ལྷག་ཡོད་རེད། 5000་ལས་མང་ང་ཡོད་རེད་ར། དེ་ལབ་དུས་ག་ལ་ཨ་ནི་ད་དེ་འདྲའི་ཡིན་དུས་ད་exoplanet་རྙེད་པ་དེ་གས་ཧང་སང་སང་བྱེད་དགོས་མ་རེད། ད་ག་རེ་ཧང་སང་དགོས་ལབ་ན་exoplanet་རྙེད་པ་ཙམ་མ་ཡིན་པ་exoplanet་དེ་ཚོ་ག་རེ་གིས་གྲུབ་བཞག་འདུག་པས། དེ་ཚོའི་ནང་ལོགས་ལ་རྗེས་མ་ཚེ་སྲོག་གནས་ཐུབ་པའི་གི་ཁྱད་ཆོས་འདུག་མི་འདུག་འཚོལ་ཡ་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ལབ་ར། འོ་འདི་གཅིག་བྱས། Okay. ད་འདི་ཡང་པར་ཧང་སང་སྙིང་རྗེ་མོ་རེད་ར། འདི་པར་འདི་ལྟ་དུས་ག་ལ་མི་མང་པོ་ཞིག་ད་འདི་ད་བད་སོ་སོའི་གི་ཀམ་པུ་ཊར་ཌེསི་ཊོབ་རྒྱབ་ལོགས་ལ་བཞག་ཡ་གི་པར་རེད་ཤག་ལབ་མཁན་མང་པོ་བྱུང་ཡོད་རེད། ད་འདི་པར་འདི་ག་རེ་ཆགས་ཡོད་ལབ་ན། ཨ་ནི་ཁོ་ཡང་ཅིག་སྙིང་རྗེ་མོ་ཡོད་མ་ཚད་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོས་རག་ཐུབ་ཀྱི་ཡོད་རེད། འདི་སྔོན་ལ་པར་འདི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་གང་ལྟར་ཧ་བལ་གྱི་རྒྱང་ཤེལ་འདི་བརྒྱབ་ཡོད་རེད་དེ། ཡིན་ནའི་ཡང་དེ་ཙམ་གྱི་གསལ་བོ་ཡོད་མ་རེད། ག་རེ་ལ་ག་རེ་མཚོན་གྱི་ཡོད་མེད་ཞེ་དྲག་ཧ་གོ་གི་ཡོད་མ་རེད་ར། ད་ཡིན་ནའི་སྐར་མའི་སྐད་ཅིག་གི་བརྒྱུད་རིམ་ལབ་དུས་ག་ལ་ངས་འདི་དོན་དག་ག་ལ་ང་ཚོས་གནམ་ལ་ཡོད་མཐོང་མཁན་སྐར་མ་ཅིག་ཡོད་རེད་བ། ང་ཚོ་ཉི་མ་ཡིན་ནའི་ད་ང་ཚོ་ད་ལྟ་ང་རང་ཚོ་འཛམ་གླིང་དང་ཉེ་ཤོས་ཡོད་སྐར་མ་དེ་ཉི་མ་ཆགས་བསྡད་ཀྱི་ཡོད་རེད་བ། ཉི་མ་དང་ད་ནང་བཞིན་སྐར་མ་སྤྱིར་བཏང་སྐར་མ་དེ་ཚང་མ་ག་འདྲ་ཡོད་ལབ་ན། ང་རང་ཚོ་མི་གི་ཨ་ནི་མི་ཚེ་འགྲོ་བ་ནང་བཞིན་བྱས་ནས་སྐར་མ་ཁོ་རང་ལ་ཚེ་ཚད་ཡོང་གི་ཡོད་རེད་ར། སྐར་མ་དང་པོ་སྐྱེ་བ་ནང་བཞིན་བྱས་ནས་ཡར་ཆགས་ཀྱི་ཡོད་རེད། ཆགས་ནས་ཁོ་ཨ་ནི་ཡང་ཚེ་དེ་མ་སོང་སྐར་མའི་ཚེ་ཚད་ཕར་ཡག་པོ་ཅིག་རྒྱས་ནས་ཨ་ནི་ག་ལེ་ག་ལེ་མར་ཉམས་འགྲོ་ཡ་ནང་བཞིན་ཅིག་ཡོད་ར། འོ་འདི་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། སྐར་མ་དེ་དང་པོ་ཁོ་རང་ག་ནས་ཆགས་པ་ལབ་ན། ཁོ་རང་ཨ་ནི་ད། སྐར་མ་ཁོ་རང་དཔེར་ན་ཆ་དང་པོ་ཁོ་རང་ཨ་ནི་ཆགས་དུས་ག་ལ་དཔེར་ན་ད་སྐར་མ་དང་པོ་ཆགས་ཡ་ག་ལ་ང་ཚོ་འཇིག་རྟེན་ཁམས་ཐོག་མར་ཆགས་ས་དེ་འགོ་འཛུགས་ས་འགྲོ་དེ་ག་པར་བརྩི་དགོས་ལབ་ན། Big Bang་ནས་བརྩི་དགོས་རེད་བ། གས་གཏོར་ཆེན་པོ་ལབ་ཡོད་ང་ཚོ། གས་སྒྲ་ཆེན་པོ་ལབ་ནི་རེད། གས་གཏོར་ཆེན་པོ་ལབ་ནི། འདི་ནས་འགོ་བཙུགས་ཆགས་ཀྱི་ཡོད་རེད་བ། འདི་ཆགས་ཡོད་སྐབས་ལ་འདིའི་སྐབས་ལ་བར་སྣང་ནང་ལོགས་ག་རེ་ཚང་བསྡད་ཡོད་ལབ་ན། རྩ་རྫས་གཙོ་བོ་གཉིས་ཚང་བསྡད་ཡོད་རེད། ཧའི་ཌྲོ་ཇེན་ལབ་ཡ་གཅིག་དང་ཧི་ལི་ཡམ་ལབ་ཡ་གཅིག་ར། ཡང་རླུང་དང་ཨ་ནི་ཧི་ལི་ཡམ་འདི་གཉིས་ཚང་བསྡད་ཡོད་རེད། ད་འདི་རྩ་རྫས་ནང་ལོགས་ནས་ཁོ་རིལ་བུ་མིག་བལྟས་ན་ཨ་ནི་ཧའི་ཌྲོ་ཇེན་དང་པོ་འདི་རེད། ཧི་ལི་ཡམ་གཉིས་པ་འདི་ཆགས་བསྡད་ཀྱི་ཡོད་རེད། ཁོ་ཕོ་རྡུལ་གྲངས་ཀ་བལྟས་པ་ན། ད་རྩ་རྫས་འདི་གཉིས་གཉིས་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ན། ཁོ་གཉིས་གཉིས་ཚུར་མཉམ་དུ་བྱས་ནས་nuclear fusion་ལབ་འགྲོ་གི་ཡོད་རེད། གཏེར་རྡུལ་འདུས་འགྱུར་འདི་ལབ་ཡོད་ང་ཚོ་ནམ་རྒྱུན། འདི་ལ་ད་nuclear fusion་ལབ་འདི་ལ། Okay. རྩ་རྫས་འདི་གཉིས་གཉིས་ཀྱི་ད་གཏེར་རྡུལ་འདུས་nuclear fusion་འགྲོ་བའི་རྐྱེན་བྱས་ནས་ར་ག་ལེ་ག་ལེ་ག་རེ་ཆགས་ཀྱི་ཡོད་ལབ་ན། ཨ་ནི་སྐར་མ་ཁོ་རང་ནང་ལོགས་ལ་ཨ་ནི་གཅིག་ད་ག་ལེ་ག་ལེ་སྐར་མའི་གི་ ད་སྒྲ་ཐལ་རྡུལ་དང་ཨ་ནི་འདི་ནང་ལ་རླངས་རྫས་རིགས་མང་པོ་ཡོད་རེད། དེ་ཚོ་ཚང་མ་ཚུར་རུག་རུག་བྱས་འགོ་བཙུགས་ནས་ཨ་ནི་སྐར་མ་དེ་མར་ཆགས་འོང་ནས་ད་སྐར་མ་ཐོག་མར་སྐྱེ་བ་ནང་བཞིན་ཆགས་ཀྱི་ཡོད་རེད་བ། སྐར་མ་དེ་སྐྱེ་ཡོང་དུས་ག་ལ་སྐྱེས་ནས་ག་ལེ་ག་ལེ་ག་རེ་ཆགས་ཡོད་ལབ་ན་ད་ཁོའི་ནང་ལོགས་ལ་ཨ་ནི་ད་ལྟ་བར་སྣང་ནང་ལོགས་ལ་ད་ལྟའི་གནས་སྐབས་དེ་ལ་རྩ་རྫས་ཧའི་ཌྲོ་ཇེན་དང་ཧི་ལི་ཡམ་ལབ་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཚུར་རུག་རུག་བྱས་ནས་ཐལ་རྡུལ་འདུ་འགྱུར་འགྲོ་ད་ནིའུ་ཀི་ལི་ཡར་ཕིའུ་ཞན་འགྲོ་གི་རེད་བ། ཕིའུ་ཞན་འགྲོ་ནས་ག་ལེ་ག་ལེ་ག་རེ་ཆགས་ཡོད་ལབ་ན། སྐར་མ་ཁོ་རང་ཨ་ནི་འདི་ཆགས་འགྲོ་རེད་ག་རེ་ཟེར། ཚུར་ཆགས་ཡ་འགོ་བཙུགས་ནས་རེད་བ། སྐར་མ་དེ་མ་སོང་ན་ད་དེ་ནང་ལོགས་སྐར་མའི་གི་དབུས་འབྱོར་ར་ལྟེ་སྙིང་འབྱོར་ར་དཀྱིལ་མ་འབྱོར་ར་དཀྱིལ་མ་དེ་ཨ་ནི་ཚང་མ་དེ་རུག་རུག་བྱས་ནས་འཛོམས་པ་ནང་བཞིན་ཆགས་ནས་འཛོམས་ནས་ཨ་ནི་ད་ག་ལེ་ག་ལེ་འདི་ནང་ལོགས་ལ་འདི་ནུས་པ་འདི་ཁོ་གཉིས་གཉིས་ཕིའུ་ཞན་འགྲོ་དུས་ག་ལ་ག་ལབ་དགོས་ལབ་ན་དཔེར་ན་ཆ་བཞག་ན་ནམ་རྒྱུན་ང་ཚོ་དཔེར་ན་ཁྱེད་རང་ཚོ་འདི་ཚན་རིག་འདི་སྦྱངས་མྱོང་ཡིན་ན་གློག་ཡིན་ན་གློག་ཁུར་ཕོ་ལབ་ཀྱི་རེད་བ། གློག་ཁུར་ཕོ་དང་གློག་ཁུར་ཕོ་གཉིས་མཉམ་དུ་སླེབས་པ་ན་ཁོ་གཉིས་ཚུར་སྦྱར་གྱི་རེད་ན་སྦྱར་གྱི་མ་རེད། ཁོ་གཉིས་ག་ཅིག་རེད། ཕར་འབུད་རྒྱག་བཏང་རེས་བྱེད་ཀྱི་རེད། དེ་དཔེ་མཚོན་བཞག་ན་ལས་སླ་བོ་ཅིག་ག་ལབ་ན་ངར་ལྕགས་འདི་འདྲ་འཁྱེར་སླེབས་ན་རྡོ་ཁབ་ལེན་ལབ་ཀྱི་རེད་བ། ང་ཚོ་རྡོ་ངར་ལྕགས་གཉིས་འཁྱེར་སླེབས་ན་རྡོ་ངར་ལྕགས་གཉིས་ཕྱོགས་གཅིག་ཁ་ཤས་འདུག་ན་ལམ་སང་ཐད་ལ་སྦྱར་འགྲོ་གི་འདུག་ཨ། ཁ་ཤས་ག་ཚོད་ཚུར་འབུད་རྒྱག་བཏང་ན་སྦྱར་གྱི་མི་འདུག་ཨ། འདི་ག་ལབ་ན་ཁོ་གཉིས་གློག་ཁུར་གཅིག་པ་བསྡད་ཡོད་ན་ཁོ་སྦྱར་གྱི་མ་རེད། གློག་ཁུར་གཅིག་ཕོ་བྱས་གཅིག་མོ་འདུག་ཁ་ཐུག་འདུག་ལྡོག་ཕྱོགས་བསྡད་ཡོད་ན་ཁོ་ལམ་སང་ཚུར་སྦྱར་འགྲོ་གི་རེད་བ། འོ་འདི་ནང་བཞིན་བྱས་ནས་ཨ་ནི་དཔེར་ན་འདི་དེ་འདྲའི་འགྲོ་སྟངས་ཅིག་ཡོད་རེད་བ། འདི་ཐལ་རྡུལ་ནང་ལ་མར་རྡུལ་ཕྲ་མོ་ནང་མར་འགྲོ་བ་ནི་ད་ག་རང་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་གློག་ཁུར་དཔེར་ན་ད་ལྟའི་གནས་སྐབས་འདི་ལ་ནིའུ་ཀི་ལི་ཡར་ཕིའུ་ཞན་འདི་ཤུགས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། ག་ཅི་ཡོང་གི་ཡོད་ལབ་ན་དཔེར་ན་ཧའི་ཌྲོ་ཇེན་ཁོ་རང་ག་ཅིག་ཡང་རླུང་ག་ཅིག་གློག་ཁུར་ཕོ་འདི་དང་ད་འདི་ནང་ལོགས་ཕོ་རྡུལ་ཅིག་ཡོད་རེད་བ། འདི་དང་ཨ་ནི་ཧའི་ཌྲོ་ཇེན་གཞན་དག་ག་ཅིག་གློག་ཁུར་ཕོ་དེ་ཚོ་ཚང་མ་ག་རེ་ཆགས་ཀྱི་ཡོད་ལབ་ན་ཚུར་ན་དངོས་གནས་བྱས་ན་ཁོ་གཉིས་ཕོ་གཅིག་པ་ཡིན་དུས་ག་ལ་འབུད་རྒྱག་བཏང་དགོས་རེད་བ། གློག་ཁུར་གཅིག་པ་ཡིན་དུས་ག་འབུད་རྒྱག་བཏང་དགོས་རེད་དེ། ཡིན་ནའི་བཏང་གི་ཡོད་མ་རེད། འདི་སྐབས་ལ་ཚུར་ཕར་འབུད་རྒྱག་བཏང་ཡ་འདི་ལས་ཚུར་བསྡུ་ཡས་འདི་ཤུགས་འདི་ཆེ་ཡོང་གི་ཡོད་རེད། དེ་འདྲ་གི་ཚུར་བསྡུས་ཡོང་དུས་ག་ལ་ཚུར་རྡོག་རྡོག་ཆགས་འགྲོ་དུས་ག་ལ་འདི་སྐབས་ལ་ནུས་པ་ཨི་ནར་ཇི་ལབ་ར་ད་ནུས་པ་ཧང་སང་ཤུགས་ཆེན་པོ་བསྐྲུན་གྱི་ཡོད་རེད་ཟེར་ར། འདིའི་ནུས་པ་འདི་བརྒྱུད་ནས་ཨ་ནི་ནང་ལོགས་སྟེང་ད་སྐར་མ་ཁོ་རང་གི་དཀྱིལ་མ་འདི་ཆེ་རུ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 ་ཕྱིན་ནས་མཐའ་མ་ག་རེ་ཆགས་འགྲོ་ལབ་ན་ཆེན་པོ་ཞེ་པོ་ཆགས་དུས་ག་ལ་ཨ་ནི་དེ་ནས་དུས་ཚོད་ཅིག་ལ་ག་རེ་ཆགས་འགྲོ་ལབ་ན་རེཌ་ཇའི་ཡན་ཊི་ལབ་ཆགས་ཀྱི་ཡོད་རེད། རེཌ་ཇའི་ཡན་ཊི་སི་ཊར་ལབ་ཆགས་ཀྱི་ཡོད་རེད། སྐར་མ་དམར་ཆེན་ལབ་ནི་རེད། སྐར་མ་དམར་ཆེན་ཆགས་དུས་ག་རེཌ་ཇའི་ཡན་ཊི་ཆགས་དུས་ག་ལ་དུ་ལྟ་དུས་དབྱིབས་ལྟ་མ་སོང་ཆེ་ཆུང་ནི་མ་དཔེ་ཆེན་པོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཁོ་ཚ་དྲོད་འདི་ཨ་ནི་ཚ་དྲོད་གྲང་མོ་རེད། ད་ཡང་གྲང་མོ་ལབ་དུས་ག་དཔེར་ན་ང་ཚོ་མེ་འདྲ་ཆ་བཞག་པ་ནི་ང་ཚོ་ཐབ་ཀྱི་མེ་སྤར་གྱི་རེད་བ། ཐབ་ཀྱི་མེ་སྤར་དུས་ག་ལ་མེ་དམར་པོ་འབར་བསྡད་ཡོད་ན་མེ་དེ་ལ་དྲོད་ཞེ་དྲག་ཡོད་མ་རེད་ལབ་དགོས་རེད། མེ་དེ་དྲོད་ཡོད་མ་རེད། མེ་དེ་སྔོ་ཤུར་ཤུར་འབར་གྱི་འདུག་ན་སྔོན་པོ་ཆགས་ཀྱི་འདུག་ན་མེ་དེ་དཔེ་ཚ་བོ་བརྩི་གི་རེད་བ། ནམ་རྒྱུན་ནི་ཁོ་ཚ་དྲོད་ཁོ་རང་ད་ག་རང་ཡོད་རེད་བ། འདི་ནང་བཞིན་བྱས་ནས་སྐར་མ་རེཌ་ཇའི་ཡན་ཊི་ཆགས་དུས་ག་ལ་སྐར་མ་ཆེན་པོ་ཞེ་པོ་ཆགས་ཡོད་རེད་དེ། ཡིན་ནའི་ཁོ་དྲོད་དེ་ཙམ་ཡོད་མ་རེད་ར། འདི་ཡིན་དུས་ག་ལ་ཁོ་ག་ཅིག་རེད། རེཌ་ཇའི་ཡན་ཊི་ཆགས་དུས་ད་ཧོབ་མེད་ལ་ཁོ་གི་སྐར་མ་ནང་ལོགས་ཀྱི་སྐར་མའི་ཁོ་རང་གི་དཀྱིལ་འདི་ལ་ཨ་ནི་ཁོ་ནུས་པ་ཚང་མ་ཚུར་སྤུངས་པ་ནང་བཞིན་བྱས་ནུས་པ་ཚང་མ་ཚུར་ཡོང་། མཐའ་འཁོར་གྱི་ཡང་ད་ཨ་ནི་རིམ་པ་ར་བ་འབྱོར་ར། དེ་ཚོ་ཕར་ཕར་ཕར་ཆེ་རུ་ཆེ་རུ་འབུད་རྒྱག་བཏང་ནས་ཨ་ནི་མཐའ་མ་དེ་ལ་ག་ཚ་བོ་ད་སྐར་མ་ཁོ་རང་གི་འདི་ཆགས་འགྲོ། ཧང་ད་འདི་JWST གི་པར་ཅིག་བརྒྱབ་ནང་བཞིན་རེད། འདི་ཆགས་འགྲོ། ད་སྐར་མ་ཁོ་རང་དཀྱིལ་མ་དེ་ལ་ཡོད་མཁན་གྱི་ད་ནུས་པ་འགྲོ་ཚང་མ་དཀྱིལ་མ་དེ་ཚུར་འཛོམས། ཨ་ནི་གཞན་དག་ཚང་མ་ཕར་འབུད་རྒྱག་བཏང་ནས་ར། ཕར་འབུད་རྒྱག་བཏང་ར། ད་འདི་ཚོ་ཚང་མ་ག་རེ། ཌསི་ཊི་དང་འདིར་ད་ག་རེ། ཐལ་རྡུལ་དང་ཨ་ནི་རླངས་རྫས་རང་ར། གེ་སི་དང་ཌསི་ཊི་ལབ་ར། འོ་ནི་འདི་འདྲའི་རང་ཆགས་བསྡད་ཡོད་ར། ད་འདི་ཚོ་ལ་ཧང་ད་ང་ཚོ་མིང་ཁོ་རང་ག་རེ་ཆགས་ལབ་ན་ཨ་ནི་པི་ལེ་ནེ་ཊ་རི་ནེ་བུ་ལ་ལབ་དགོས་ར། པི་ལེ་ནེ་ཊ་རི་ནེ་བུ་ལ་ལབ་དགོས་ར། འདི་ལ་སྐར་སྤྲིན་ལབ་དགོས་ར། ད་འདི་པི་ལེ་ནེ་ཊ་རི་ལ་ཐ་སྙད་དེ་ཡང་པི་ལེ་ནེ་ཊི་དང་འབྲེལ་བ་ཡོད། གཟའ་དང་དམིགས་བསལ་འབྲེལ་བ་ཡོད་ན་འདི་གལ་ཡོད་མ་རེད། ཁོ་དང་པོ་རྙེད་དུས་ག་ལ་ཁོ་གཟའ་ནང་བཞིན་མཐོང་དུས་ག་ལ་ཨ་ནི་ཁོང་ཚོས་ཀྱི་འདི་ཨ་ནི་གཟའ་དང་འདྲ་བོ་འདུག་བསམ་ནས་ཨ་ནི་པི་ལེ་ནེ་ཊ་རི་ནེ་བུ་ལ་ལ་ཐ་སྙད་བཏགས་བཞག་དེ་ནས་སྤྱིར་བཏང་ནི་སྐར་སྤྲིན་རང་རེད། འདི་སྐར་མ་ཆགས་ཡ་གི་སྤྲིན་པ་འགྲོ་དེ་རེད། ད་འདི་ཚོ་ར། འོ་འདི་ཆགས་འགྲོ་གི་རེད། ད་འདི་ཆགས་དུས་ག་ལ་འདི་ལ་རེཌ་ཇའི་ཡན་ཊི་ཆགས་ཚར་བའི་རྗེས་ལ་སྐར་མ་དམར་ཆེན་འདི་ཆགས་ཚར་བའི་རྗེས་ལ་ག་རེ་ཆགས་ལབ་ན་ཨ་ནི་འདི་ཚོ་མཐའ་གི་ད་སྤྲིན་པ་འགྲོ་དང་ཐལ་ལ་འགྲོ་ཞིག་འདུག་ཨ། འདི་ཚོ་ཚང་མ་ཕར་མེད་པ་ཆགས་ནས་ཕར་འཐོར་འགྲོ་མེད་པ་ཆགས། ད་དཀྱིལ་མ་དེ་ལ་ག་རེ་ལྷག་བསྡད་ཡོད་རེད། དཀྱིལ་མ་དེ་ལ་ཨ་ནི་ནུས་པ་ཚང་མ་སྤུངས་བཞག་རྒྱུ་གི་ནུས་པ་ཧང་སང་ཤུགས་ཆེན་པོ་ཡོད་མཁན་གྱི་སྐར་མ་འགྲོ་ཆུང་ཆུང་ཆགས་ཀྱི་ཡོད། འདི་ལ་ཝའིཊ་ཌི་ཝར་ཕི་ལབ་སྐར་ཆུང་ལབ་དགོས་རེད། འདི་ལྟ་དུས་ག་ནས་ཏོག་ཙམ་སྔོ་ཤུར་ཤུར་ཡོད་དུས་ག་ལ་འདི་དཀྱིལ་མ་ཡོད་ག་ལ་ད་ནུས་པ་ཚང་མ་ཚུར་སྤུངས་ཡོད་དུས་ག་ལ་འདི་ནང་ལོགས་ལ་ཚ་དྲོད་ཧང་སང་ཆེན་པོ་ཡོད་རེད། དཔེ་ཚ་བོ་ཡོད་རེད་ར། ཝའིཊ་ཌི་ཝར་ཕི་ཆགས་དུས་ག་ལ་ཨ་ནི་ག་ཅོག་རེད། White dwarf ཟེར་དུས་སྐབས་ནང་ལོགས་ལ་ཁོའི་གི་ཧའི་ཌྲོ་ཇན་ཚང་མ་རྫོགས་ཚར། ད་ཧའི་ཌྲོ་ཇན་ད་ནི་ཡང་རླུང་ལབ་ཡ་ཅིག་ཡོད། ཡང་རླུང་ཚང་མ་བེད་སྤྱོད་བཏང་རྫོགས་ཚར། ནུས་པ་བཏོན་ཚར། དེ་ནས་ཧི་ལི་ཡམ་ལྷག་རྒྱུ་འདི་ག་རེ་བྱེད་ལ། ཧི་ལི་ཡམ་འདི་ད་དུང་ཡང་ཁོ་ཨ་ནི་རྩ་རྫས་གཞན་དག་མཉམ་དུ་ཧི་ལི་ཡམ་ཚུར་སྦྱར་ནས་རྩ་རྫས་གཞན་དག་མང་པོ་བཟོས། ཁར་བོན་དང་ཨོག་སི་ཇན་དང་ནི་ཡོན་ལབ་ཡ་དང་ཨའི་རོན་དང་འདི་འདྲས་བཟོས་བཞག་གོ། རྩ་རྫས་འདི་ཚོ་ཚང་མ་བཟོས། འདི་ཚོ་ཚང་མ་ད་ཁོ་white dwarf ནང་ལོགས་རྦད་ཁེངས་བསྡད་ཡོད་རེད་བ། འདི་འདྲས་བྱས་ནས་ཨ་ནི་མཐའ་མ་དེ་ལ་white dwarf ནང་ལོགས་ད་རྦད་ནུས་པ་ཚང་མ་བེད་སྤྱོད་བཏང་ཚར་རྫོགས་ཚར་བའི་རྗེས་ལ་ག་རེ་བྱེད་ལབ་ན། ཁོ་ཚུར་སྦྱར་ཐུབ་ཡས་ཀྱི་ནུས་པ་དེ་བརླག་འགྲོ་དུས་ག་ལ། ཨ་ནི་ཕར་འཐེན་ཤུགས་ཀྱིས་ཕར་གཞན་དག་འཐེན་ནས་ཨ་ནི་སྐར་མ་འཐོར་འགྲོ་གི་ཡོད་རེད། སྐར་མ་དེ་ཤི་བ་ནང་བཞིན་ཆགས་འགྲོ་གི་ཡོད་རེད་བ། དེ་སྐབས་ལ་ཁོ་སྐད་གྲགས་ཆེན་པོ་ངོས་ནས་ཨ་ནི་སུ་པར་ནོ་བ་ལབ་ཡོད་རེད། འཐོར་བ་དེ་ལ། འདི་འདྲ་བྱས་ནས་སྐར་མ་ཤི་འགྲོ་བ་ནང་བཞིན་ཆགས། སྐར་མ་མེད་པ་ཆགས་འགྲོ་གི་རེད། ད་ལྟ་ང་རང་ཚོའི་ཉི་མ་དེ་ཆ་བཞག་པ་ན་ད་ལྟ་སུ་པར་ནོ་བ་སི་ཊེ་ཇི་ལ་སླེབས་རྒྱུ་རེད། ད་ལྟ་ཁོ་རང་ཨ་ནི་ཕལ་ཆེར་red giant ནས་ཕལ་ཆེར་སླེབས་མེད་བསམ། ད་ཕལ་ཆེར་red giant སླེབས་རོགས་ཡོད་དེ་འདྲའི་གནས་སྐབས་རུ་ཆགས་བསྡད་ཀྱི་ཡོད་རེད། ཁོ་སྐར་མ་དེ་དཔེར་ན་སྐར་མའི་གི་ཚེ་ཚད་དེ་ལོ་ཐེར་འབུམ་100ཡིན་པ་ན། ད་ལྟ་ཁོ་ཨ་ནི་ང་ཚོའི་ཉི་མ་དེ་ད་ལྟ་ཨ་ནི་ལོ་ས་ཡ་500ཟེར་བ་དེ་འདྲ་སླེབས་འདུག་ད་ཁོ་ལོ་དར་མ་ཡིན་པའི་སྐབས་གནས་ཚུལ་འགྲོ་རྒྱུ་རེད་བ། དེ་འདྲའི་སྐབས་རེད། ད་ད་དུང་འདི་རྗེས་ལ་ལོ་ཐེར་འབུམ་གཅིག་ལྷག་ག་ལ་ལོ་ས་ཡ་500ལ་དེ་རྗེས་ལ་ཨ་ནི་ཁོ་འཐོར་འགྲོ་ཡ་གི་གནས་སྟངས་འགྲོ་ཞིག་སླེབས་བསྡད་ཀྱི་ཡོད་རེད། རྗེས་མ་མེད་པ་ཆགས་འགྲོ་ཡ་གི། ད་དེ་སྐབས་ལ་ང་ཚོ་མཐོང་གི་ཡོད་མེད་ཧ་གོ་ཡ་མ་རེད། ད་ཡིན་ནའི་སྐར་མ་ཁོ་རང་གི་ཚེ་ཚད་རུ་ཆ་བཞག་ན་ཞུ། ཨ་ནི་ང་ཚོའི་མི་ཚེ་གཅིག་ནང་ལོགས་མཐོང་ཐུབ་ཡ་དེ་འདྲ་གང་ཡང་མ་རེད། ག་ལབ་ན་སྐར་མའི་གི་ཚེ་ཚད་རུ་ཆ་བཞག་ན་ཨ་ནི། སྐར་མའི་གི་ཚེ་ཚད་འདི་ཨ་ནི་དཔེར་ན་ལོ་ས་ཡ་མང་པོ་ནས་ར། ས་ཡ་མང་པོ་ནས་ལོ་ཐེར་འབུམ་མང་པོ་བར་དུ་རེད། འདི་འདྲའི་བར་དུ་སྐར་མའི་གི་ཚེ་ཚད་འདི་གོ་ར། འདི་ལབ་དུས་ག་ལ་ང་ཚོའི་ནམ་རྒྱུན་སྐར་མ་ལྟ་དུས་ག་སྐར་མ་འདི་འགྱུར་བ་ཀུན་འགྲོ་གི་མེད་འགྲོ་མཐོང་གི་ཡོད་རེད། ག་ལ་ང་ཚོའི་མིའི་གི་མི་ཚེ་འདི་ལོ་100ཡིན་ལ་མིན་ལ་འགྲོ་གི་རེད་ད། འོ་འདི་འདྲ་ཡིན་དུས་ག་ལ་ཨ་ནི་ལོ་100ལབ་དུས་ག་ལོ་ས་ཡ་མང་པོ་ཡང་སེམས་ན་མིག་བཙུམ་ཟིན་ན་ལ་རྫོགས་འགྲོ་ཡ་ཅིག་རེད། དེ་འདྲ་ཡིན་དུས་ག་ལ་ང་ཚོས་ཡར་ལྟ་དུས་ག་ལ་སྐར་མ་ཚོ་འགྱུར་བ་ཁྱོན་འགྲོ་གི་མེད་འགྲོ་མཐོང་གི་ཡོད་རེད། དེ་ཡིན་ནའི་སྐར་མ་དེ་ཚོ་ཧང་སང་གི་ཁོ་ནང་ལོགས་ལ་ཁོ་རང་ཚོ་ཁོང་ཚོའི་སྐར་མ་ཡར་སྐྱེ་དང་། དེ་ནས་སྐར་མ་ཁ་ཤས་ཨ་ནི་སྐར་མ་དམར་ཆེན་ཆགས་ཡ། དེ་ནས་ཨ་ནི་white སྐར་མ་སྐར་ཆུང་ཆགས་འགྲོ་ཡ། དེ་ནས་ཨ་ནི་ཁོ་འཐོར་འགྲོ་ནས་སུ་པར་ནོ་བ་བརྒྱུད་ནས་འཐོར་འགྲོ་ནས་སྐར་མ་ཤི་འགྲོ་ཡ་སྟོན་གྱི་ཡོད་རེད། ད་ད་ལྟའི་གནས་སྐབས་དེ་ལ་ད་ལྟ་JWST གིས་ཨ་ནི་གློག་པར་འདི་བརྒྱུད་ནས་རེད་བ། པར་རྒྱག་བཞག་པའི་ནང་ལོགས་ནས་ཨ་ནི་སྐར་པར་གཅིག་འདི་ཆགས་ཀྱི་ཡོད་རེད། ད་དེ་ཚོ་ལ་ཨ་ནི་དེ་འདི་ལ་ད་ལྟ་འདི་ལ་དེ་ཚོ་མང་ཆེ་ད་སྐར་མ་white dwarf ཆགས་འགྲོ་ལབ་ར། white dwarf ནི་སྐར་མ་ཤི་འགྲོ་བའི་གི་པར་གནས་སྐབས་གཅིག་པར་གཅིག་རྒྱག་བཞག་པ་གཅིག་རེད་ར། དེ་གཅིག་བྱས། འདིའི་ནང་ཆ་བཞག་ན་འདིའི་ནང་ཁོང་ཚོས་སྐར་མ་ཐོག་མར་སྐྱེ་གི་དུས་ཚོད་དེ་སླེབས་བསྡད་ཡོད་རེད། ག་ལབ་ན་འདིའི་སྐབས་དེ་ལ་ཨ་ནི་འདི་ནང་དཔེར་ན་ཆ་འདི་ཚོ་ཚང་མ་ག་རེ་ད་ཐལ་བ་དང་རྡུལ་གྱི་དེ་འདྲའི་ཁེངས་བསྡད་དུས་ག་ལ། རྫས་དེ་ཚོ་ཡོད་དུས་ག་ལ་ད་ཚུར་རུག་རུག་བྱས་ཀྱི། ཁོ་རུག་རུག་བྱས་ཏེ་gravitational pull ལབ་ར། འཐེན་ཤུགས་བསྐྱོན་བྱས་ནས་ཁོ་རུག་རུག་བྱས་འགོ་བཙུགས། ཨ་ནི་གཉིས་འདི་གི་ཕར་ཕྱོགས་གཅིག་ཡིན་ན་ཚུར་རུག་རུག་བཟོས་གསུམ་ཆགས། གསུམ་འདི་གི་ཕར་ཕྱོགས་གཞན་དག་གཅིག་དེ་ལྷག་བསྡད་ན་ཚུར་རུག་རུག་བཟོས་བཞི་ཆགས། ཡང་དེ་ནས་གཉིས་འགྲོ་ཡིན་ན་ཚུར་མཉམ་དུ་བཟོས་དྲུག་ཆགས། དེ་འདྲ་ཆགས་ནས་ཁོ་ག་ལེ་ག་ལེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་དེ་ཁོ་gravity འཐེན་ཤུགས་ཀྱི་ཤུགས་རྐྱེན་བྱས་ནས་ཚུར་འཐེན་ནས་ཆགས་ཀྱི་ཡོད་རེད། དེ་ནས་བྱས་ནས་སྐར་མ་དེ་ཚོ་མང་ཆེ་འདི་ནང་ད་སྐར་མ་སྐྱེས་བསྡད་རེད། ནམ་པར་གཏིང་ཟབ་པོ་བལྟས་ན་སྐར་མ་མང་པོ་ཞེ་པོ་ཅིག་ད་ལྟ་སྐྱེ་བའི་སྐབས་ཀྱི་གནས་ཚུལ་དེ་འདྲ་རེད། པར་འདི་ཧང་སང་སྙིང་རྗེ་མོ་གཅིག་མཐོང་ཡ་གཅིག་འདི་རེད་ལབ་དགོས་ར། འདི་ཆ་བཞག་ན་exoplanet ཁོ་རང་ར། ང་ཚོ་མིན་པའི་འཛམ་གླིང་གཞན་དག་ནང་ལོགས་ལ་ཨ་ནི་ཡང་ཅིག་ཚེ་སྲོག་གནས་ཐུབ་ཡོད་མེད་ཀྱི་ལྟ་ཡ་ཅིག་གནས་ཚུལ་ཅིག་འདི་འདྲ་ཨ་ནི་འདི་གསལ་པོ་ཆགས་འགྲོ་གི་རེད། ད་ལྟའི་གནས་སྐབས་དེ་ལ་JWST གིས་ཨ་ནི་exoplanet ཅིག་མཐོང་བ་འདི་ཨ་ནི་འདིའི་ནང་ལོགས་གྲུབ་ཆ་འདི་ག་རེ་ག་རེ་གྲུབ་ཡོད་མེད་ལྟ་དུས་ག་ལ་ཆུ་གི་རིགས་འདི་ཤུགས་ཆེན་པོ་ཡོད་པ་ཅིག་དེ་འདྲ་མཐོང་ཡོང་གི་རེད། འདི་བྱས་འདི་ག་ལབ་ན་ཨ་ནི་ད་ལྟ་དགུ་ཚིགས་དེ་ཚོ་ཕར་ཚང་མ་ཟླ་སྒྲིལ་འགྲོ་བཞིན་པ་ཅིག་ར། འོ་འདི་སྙིང་རྗེ་མོ་གཅིག་ཡོད་རེད་ར། འདི་ང་རང་ཚོ་དགུ་ཚིགས་སྐྱ་མོ་འདི་བྱས། འདི་ད་deep field ལབ་ནས། དེ་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་ཚུར་སྟོན་ཐུབ་ཀྱི་ཡོད་རེད། ད་གནས་ཚུལ་འདི་ནང་གནས་ཚུལ་གཅིག་བཤད་པ་ཡིན་ན། དཔེར་ན་ཆ་བཞག་ན་ད་སྐར་མ་འདི་ཚོ་ཕར་ཚུར་ང་ཚོ་སྐར་མའི་གི་རྒྱང་ཐག་ལྟ་ནས་སྐར་མའི་གི་འོད་རག་དུས་ག་ལ་སྐར་མ་འདི་ང་ཚོ་ཚོ་ཐག་རིང་དུ་ག་ཚོད་འདུག་ལབ་གནས་ཚུལ་གཅིག་ག་རེ་ཡོང་གི་ཡོད་ན། ད་ལྟ་ཚན་རིག་གི་འདི་གཅིག་ཡོད་ར། འགྲེལ་བཤད་རྒྱག་སྟངས་གཅིག་ག་རེ་ཡོད་ན་red shift ལབ་ཡ་ཅིག་ཡོད་རེད། དམར་པོའི་ལ་རང་ཚོ་འདི་ལ་ར། འདི་དོན་དག་ག་ལབ་ཡོད་ལབ་ན། དམར་པོའི་ལབ་ན་ག་ལབ་ཡོད་ལབ་ན། ད་དཔེར་ན། ཨའིན་སི་ཊན་གྱི་ཐིའོ་རི། ཨའིན་སི་ཊན་ལྟ་གྲུབ་ལ་བྱས་ན་ང་རང་ཚོ་འཇིག་རྟེན་ཁམས་འདི་རྒྱ་སྐྱེད་ཀྱི་ཡོད་རེད་ལབ་ཡོད་རེད། The universe is expanding ལབ་ཡོད་རེད། རྒྱ་སྐྱེད་ཀྱི་ཡོད་རེད། འཇིག་རྟེན་ཁམས་འདི་རྒྱ་སྐྱེད་ཀྱི་ཡོད་ལབ་དུས་ག་ལབ་ཡོད་རེད། ཆེ་རུ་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 འགྲོ་གི་ཡོད་རེད། དཔེར་ན་ད་འདི་དཔེ་མཚོན་བཞག་པ་ན་ཁྱེད་རང་ཚོ་ལྒང་བུ་ཅིག་ལེན་ར། ལྒང་བུ་ཅིག་ལེན། ཨ་ནི། ལྒང་བུ་ནང་ལ་སུ་གུ་སྨྱུ་གུ་གི་མཐའ་ཆུང་ཆུང་གཉིས་འདུག་བྲིས་ར། བྲིས། དེ་ནས་ལྒང་བུ་དེ་ཕུ་རྒྱག་པ་ན་ར། ལྒང་བུ་དེ་འདུག་ཕུ་རྒྱག་པ་ན། ད་གིན་སྔོན་ལ་ཡོད་མཁན་གྱི་ཚེག་ཆུང་ཆུང་དེ་གཉིས་གཉིས་ག་པར་སླེབས་བསྡད་ཀྱི་ལབ་ན་གཅིག་དེ་གཅིག་དེ་འདུག་སེ་སླེབས་བསྡད་ཀྱི་རེད་བ། དེ་འདྲའི་ནང་བཞིན་ང་ཚོའི་གི་འཇིག་རྟེན་ཁམས་འདི་རྒྱ་སྐྱེད་འདུག་སེ་རྒྱ་སྐྱེད་ཀྱི་ཡོད་རེད། ཕར་ཆེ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 ར་དུ་ཕར་ཐག་རིང་རིང་འགྲོ་ཕར་ཚང་མ་རེད་བ། དེ་ལབ་དུས་ག་ལ་དཔེར་ན་ཆ་བཞག་ན། ད་གིན་སྔོན་ལ་ཨ་ནི་གནས་ཚུལ་ང་རང་ཚོའི་གི་ད་ག་ལབ་དགོས་རེད། མཁའ་དབྱིངས་ན་ཡོད་པའི་དངོས་པོ་དེ་གཉིས་གཉིས་དེ་འདྲའི་ཉེ་བོ་ཡོད་དུས་ག་ལ་ཕར་ཚུར་འོད་ཀྱི་རླབས་སྤྲད་ཀྱི་ཡོད་རེད། ཕར་མཐོང་ཐུབ་ཡ་དེ་ག་ལ་མཐོང་ཐུབ་ན་རླབས་བརྒྱུད་ནས་མཐོང་གི་ཡོད་རེད་བ། རླབས་བརྒྱུད་ནས་མཐོང་གི་ཡོད་རེད། ད་དེ་འདྲའི་གནས་སྐབས་དེ་ལ་དཔེར་ན་ད་རླབས་སྤྲད་ཀྱི་ཡོད་རེད་དེ་ནས་ཕར་ཐག་རིང་པོ་ཆགས་དུས་ག་ལ་ག་རེ་ཆགས་ཀྱི་ཡོད་ལབ་ན་རླབས་ཀྱི་རྒྱང་ཐག་དེ་རླབས་ཐག་དེ་རིང་རིང་འགྲོ་གི་ཡོད་རེད། འདི་ཆགས་འགྲོ་གི་ར། རླབས་ཐག་རིང་རིང་འགྲོ་དུས་ག་ལ་ག་ལབ་དགོས་རེད། ང་ཚོ་ཙམ་ཐག་རིང་རིང་རིང་འགྲོ་གི་ཡོད་རེད། རླབས་ཐག་རིང་ཡོད་ལབ་ན་ད་གིན་སྔོན་ལ་ང་ཚོས་ཀྱི་མཐོང་ཐུབ་པའི་འོད་ཟེར་ཆ་བཞག་པ་ན་ཝི་ཛི་བལ་ནང་ལོགས་ནས། ཨོ་ཁེ། མཐོང་ཐུབ་པའི་འོད་ཟེར་ན་རླབས་ཐག་དཔེར་ན་ཆ་བཞག་ན་རླབས་ཐག་འདི་ཐུང་བ་རེད་ར། འདི་ཐུང་བ་ཡོད། རླབས་ཐག་འདི་ཐུང་བ་ཡོད་རྒྱུ་ནང་ལོགས་ནས་འདི་བྱས་ནས་རླབས་ཐག་རིང་རིང་རིང་འདུག་རླབས་ཐག་རིང་རིང་འགྲོ་གི་ར། རླབས་ཐག་དམའ་བོ་ཡོད་སར་སླེབས་སོང་ན་དེ་འདི་བར་སླེབས་དུས་ག་ལ་ཐག་རིང་པོ་ཞེ་པོ་སླེབས་ཚར། དེ་ལབ་དུས་ཐག་རིང་བ་འགྲོ་དུས་ག་ལ་ང་ཚོ་རེཌ་ཤིཕ་ལབ་ནས་ག་ལབ་ནས་ང་ཚོ་རྩ་ནས་ཐག་རིང་ང་ཚོ་རྩ་ནས་ཕར་འགྲོ་གི་འདུག་ན་ཁོ་རླབས་ཐག་དེ་རིང་རིང་འགྲོ་དུས་ག་ལ་དམའ་བོ་ཕྱོགས་ལ་འགྲོ་གི་ར། རླབས་ཐག་རིང་རིང་འགྲོ་གི་འདུག་དེ་ནས་ཕར་འགྲོ་དུས་ག་ལ་འོ་འདི་སྟོན་གྱི་ཡོད་རེད། རེཌ་ཤིཕ་ལབ་འདི་ལབ་རེད། གལ་སྲིད་དངོས་པོ་དེ་ང་ཚོ་རྩ་ནས་ཚུར་ཡོང་གི་ཡོད་ན་ཚུར་ཡོང་གི་ཡོད་ན་ཁོ་རླབས་ཐག་ཐུང་ཐུང་འགྲོ་གི་རེད། རླབས་ཐག་ཐུང་ཐུང་ཐུང་ཚུར་ཡོང་གི་འདུག་ཨ། འདི་ལབ་དུས་ག་ལ་ཨ་ནི་ཚུར་བྷུ་ལུ་ཤིཕ་ལབ་ཆགས་ཀྱི་ཡོད་རེད། ད་རེཌ་ཤིཕ་འདི་ལྟ་ནི་དཔེར་ན་ང་ཚོ་ད་ལྟ་ཌིབ་ཕིལ་ཁོ་རང་ལྟ་བ་ཡིན་ན། ཨ་ནི་ཌིབ་ཕིལ་གྱི་པར་དེ་ཚོ་ཕར་ལྟ་བ་ཡིན་ན་ར། སྐར་མ་ཁ་ཤས་ཨ་ནི་ཧང་སང་གི་ག་ལབ་དགོས་རེད། དགོངས་དག་དམར་པོ་སླེབས་ཤག་འདུག་ཨ། འདི་ག་ལ་མཐོང་གི་ཡོད་ལབ་ན་ང་ཚོ་རྩ་ནས་ཐག་རིང་པོ་ཞེ་པོ་ཡོད་ཅིག་མཐོང་གི་ཡོད་རེད། ཐག་རིང་པོ་ཡོད་དུས་ག་ལ་ཨ་ནི་ཁོའི་གི་རླབས་ཐག་དེ་རིང་པོ་ཞེ་པོ་ཡོད་རེད། རླབས་ཐག་རིང་པོ་ཡོད་དུས་ག་ལ་ད་ལྟའི་གནས་སྐབས་དེ་ལ་ཨ་ནི་ཨིན་ཕ་རེཌ་ལབ་འོད་ཟེར་འདི་བརྒྱུད་ནས་རླབས་ཐག་འདི་མཐོང་ཐུབ་མ་གཏོགས་གཞན་དག་ཧ་བལ་ཁོ་རང་གཅིག་པོ་ལྟ་བ་ན་མཐོང་ཐུབ་ཀྱི་ཡོད་མ་རེད། འོད་ཟེར་འདི་ཁ་དོག་དམར་པོ་ཡོད་ར། དེ་ནས་མཐོང་ཐུབ་ཀྱི་མེད་དུས་ག་ལ་དཔེར་ན་ད་འདི་འདྲ་ཆ་བཞག་པ་ན་ཨ་ནི་ཁོ་གི་འོད་ཟེར་འདི་ལོ་ཐེར་འབུམ་13ཚེག་3་སྔོན་ནས་འདུག་བཏང་བཞག་པ་ཅིག་རེད། ང་ཚོ་ཚོ་ད་ལྟ་འབྱོར་བ། འོ་འདི་ལབ་དུས་ག་ལ་ད། རླབས་ཐག་འདི་རེཌ་ཤིཕ་ལབ་དུས་ག་ལ་ཁོ་ཐག་རིང་རིང་འགྲོ་གི་ཡོད། ད་དུང་སྟོན་གྱི་ཡོད་རེད། ཐག་རིང་འགྲོ་དུས་ག་ལ་རླབས་ཐག་དེ་རིང་རིང་འགྲོ་གི་ཡོད་རེད། ཨ་ནི་ཨིན་ཕ་རེཌ་བེད་སྤྱོད་བཏང་དུས་ག་ལ་ང་ཚོ་དམར་པོ་བརྒྱུད་ད་དུང་མར་རླབས་ཐག་རིང་འགྲོ་ན་ཨིན་ཕ་རེཌ་སླེབས་ཀྱི་འདུག་ཨ། འོད་ཟེར་ཁོ་རང་ནང་ལོགས་ནས་ཨིན་ཕ་རེཌ་སླེབས་དུས་ག་ལ་ང་ཚོ་མཐོང་ཐུབ་ཡོད་རེད། ད་ལྟའི་གནས་སྐབས་དེ་ལ་འོ་འདུག་སེ་འགྲེལ་བཤད་རྒྱག་དགོས་ར། གསལ་པོ་ཆགས་རེ་བ་ཡོད་ར། དེ་མེད་མིན་ན་ཡང་གསལ་པོ་ཆགས་མེད་ན་ང་ཚོ་ཡང་འགོ་ནས་རྗེས་ལ། དྲི་བ་ཡོད་ན་དྲི་བ་བཏང་འགྲིག་གི་ར་རྗེས་ལ། ཨོ་ཁེ། སྐར་མ་གཅིག་ཞུ་ཨ། ད་འདི་ཆ་བཞག་ན་ར། དེ་ཚོ་ཆ་བཞག་ན་ཧ་འདའི་སྐར་མ་ཤེས་ད་དེ་ཚང་མ་ག་པར་མཐོང་ལབ་ན་ང་རང་ཚོ་གི་དགུ་ཚིགས་སྐྱ་མོ་ནང་ལོགས་རང་གི་གནས་ཚུལ་ར་བ་ཅིག་ར། ད་འདི་ཕན་ཆ་བཞག་ན་ང་ཚོའི་རྩ་ནས་ཨ་ནི། ཐག་རིང་དུ་ག་ཚོད་ལབ་ན་ཨ་ནི་འོད་ལོ་7500ཟེར། དྲན་པ་བརྗེད་འགྲོ་འདུག་ལའིཊ་ཡར་ལབ་དགོས་ད་འོད་ལོ་ལབ་ན། འོད་ལོ་7500ཅིག་རྒྱང་ཐག་ལ་ཡོད། དེ་ལབ་དུས་ང་རང་ཚོའི་དགུ་ཚིགས་སྐྱ་མོ་ནང་ལོགས་རང་ཡོད། མིལ་ཀི་ཝེ་གེ་ལེག་སི་ནང་ལོགས་རང་གནས་ཚུལ་རྙེད་བཞག་པ་ཅིག་ར། དེ་ཅིག་ཆ་བཞག་དགོས་ར། ཨ་ནི་དེ་ནས། པར་འདི་ཆ་བཞག་ན་འདི་ང་རང་ཚོའི་དགུ་ཚིགས་སྐྱ་མོ་ནང་ལོགས་རེད་དེ། འདི་ང་འདི་ག་རེ་ལབ་ན་འོད་ལོ་ག་ཚོད་སྔོན་ལ་ལབ་ན་འོད་ལོ་ཕལ་ཆེར་འོད་ལོ་2000སྔོན་ལ། འོད་ལོ་2000གི་སྔོན་ལ་ཡོད་གནས་ཚུལ་དེ་ཆ་བཞག་དགོས་ར། ད་ཧ་ད་འདི་ལ་ཆ་བཞག་ན་ཁོང་ཚོའི་མིང་ཁོ་རང་ག་རེ་བཏགས་ཤག་ན་Uncertain Ring Nebula ལབ་ནས་དེ་ཚོ་ནེ་བུ་ལ་ར་སྐར་སྤྲིན་རང་ར། འོ་འདི་ཚོ་མིང་སྤྲད་བཞག་པ་ཆགས་ཀྱི་ཡོད་རེད། ད་འདི་ཚོ་གཉིས་ཆ་ང་རང་ཚོའི་དགུ་ཚིགས་སྐྱ་མོ་ནང་ལོགས་རང་བྱས། འདི་མིན་པའི་གཞན་དག་འདི་ཚོ་མང་པོ་ཅིག་ཧ་ད་ཨ་ནི་ང་རང་ཚོ་དགུ་ཚིགས་མིན་པ་དགུ་ཚིགས་གཞན་དག་རྩ་ནས་ཚུར་རག་བཞག་ཡོད་ཀྱི་པར་ཆགས་བསྡད་ཡོད་རེད། ཕལ་ཆེར་ད་རིང་ད་འཛིན་གྲྭ་དེ་ཙམ་ཡིན་ར། ཨ་ནི་བདུན་ཕྲག་རྗེས་མ་ལ་ཡང་ང་ཚོས་ཡང་ཅིག་ཡང་ཚན་རིག་དང་འབྲེལ་བའི་གནས་ཚུལ་གསར་བ་དང་ཡང་ཡ་མཚན་པོ་དང་དེ་འདྲ་བྱུང་ཡོད་པ་ན་ཡང་མ་མུ་མཐུད་ནས་བྱས་ཡིན། ད་རིང་འདི་ལ་ད་ཕྱི་ཟླ་7པའི་གི་ཚེས་12ལ་ད་ནཱ་ས་གི་ཨ་ནི་པར་ལྔ་བཏོན་བཞག་པ་རེད། འདིའི་གི་ད་འགྲེལ་བཤད་འདྲ་བོ་ལ་ནས་འདི་དང་འབྲེལ་བའི་ཐོག་ནས་སློབ་ཚན་ཁྲིད་ཡས་དང་དེ་འདྲས་སུ་ཨ་ནི་ཡང་གྲ་སྒྲིག་བྱས་བཞག་ཡོད། རྣམ་པ་ཚོ་ཐུགས་རྗེ་གནང་།